རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་ཨ་མི་རི་ཁའི་བར་མའི་འོས་བསྡུ་གྱི་གྲུབ་འབྲས་དང་གྲོས་ཚོགས་འཐུས་མིའི་འགྱུར་བ། ད་ཐེངས་ཀྱི་འོས་འདེམས་རྗེས་སུ་སྲིད་འཛིན་ཌོ་ནལ་ཁྲམ་གྱི་ལས་དོན་སྒྲུབ་ཕྱོགས་ལ་འགྱུར་བ་ཐེབས་རྒྱུ་ཡིན་མིན་དང་། ལྷག་པར་དུ་ཨ་རིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་པ་སུད་སི་ལ་ཐོབ་ཤོར་བྱུང་ཡོད་མེད་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་དེ། ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས། དེ་ག་ནང་བཞིན་ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་མཉམ་ཞུགས་གནང་གི་ཡོད། ཚེ་བརྟན་དབང་ཕྱུག་ལགས། ད་དང་པོ་དེ་ཁ་སང་2018 ཕྱི་ཟླ་11པའི་ཚེས་6གི་ཉིན་མོ་ཨ་རི་གི་བར་མའི་འོས་འདེམས་སྐད་གྲགས་ཆེན་པོ་དེ་ད་ཡོངས་སུ་གྲུབ་པ་རེད། དེ་ནས་དང་པོ་དེ་ལ་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མིའི་འོས་འདེམས་ཀྱི་དེ་གྲུབ་འབྲས་དེ་ག་རེ་ག་རེ་ཐོན་ཡོད་རེད། རྡོ་རྗེ་ཚེ་བརྟན་ལགས། ངས་ཨ་ལེ་ཉེ་ལས་འདི་བསམ་བྱུང་། ང་ཚོའི་བརྙན་འཕྲིན་གཟིགས་མཁན་ཚོ་ལ་ཡ་ངོ་སྤྲོད་རོབ་ཞུས་བསམ་བྱུང་། ད་མ་ཚང་དོ་བ་ཨ་མི་རི་ཀའི་ནང་བཞུགས་མཁན་དང་ཕྱི་རྒྱལ་བཞུགས་མཁན་བོད་པ་ཚོ་ད་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། དེ་ལས་ཡིན་ནའི་ལས་ད་ང་ཚོའི་བརྙན་འཕྲིན་འདི་གཙོ་བོ་བོད་ནང་ལོགས་དམིགས་སོང་ཙང་བོད་ནང་ལོགས་ཡོད་པ་ཚོ་ལ་ཡ་ངོ་སྤྲོད་རོབ་ཞུས་པ་ཡིན། དེ་ཨ་མི་རི་ཀའི་གྲོས་ཚོགས་དེ་ཡིན་ན་གཙོ་བོ་དེ་ཡིན་ན་གཙོ་བོ་ད་གང་ལྟར་དཀྱིལ་དེ་གཡས་གཡོན་བྱས་བྱས་ཡིན་ན་ཨ་ནི་གཞོགས་དེ་ཕྱོགས་ངོས་དེ་གང་ག་ལོག་ཨ་ནི་གྲོས་ཚོགས་འོག་མ་བྱས། ཕར་ནང་ངོས་དེ་ཡིན་ན་གྲོས་ཚོགས་གོང་མ་བྱས། གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ཡིན་ན་འཐུས་མི་130་སོ་གྲངས་ཅིག་རེད། གྲོས་ཚོགས་ཨ་ནི་གོང་མ་དེའི་ནང་ལོགས་དེ་ཡིན་ན་ད་ཨ་མི་རི་ཀའི་མངའ་སྡེ་རེ་རེ་ནས་འཐུས་མི་གཉིས་གཉིས་བྱས་བྱས་ཡིན་ན་འཐུས་མི་ཡིན་ན་ཁྱོན་བསྡོམས་བྱས་ཡིན་ན་100ཐམ་པ་ཡོད་རེད། ད་མདང་དགོང་གི་ཨ་ནི་ཨ་མི་རི་ཀའི་བར་མའི་འོས་འདེམས་དེའི་ནང་ལོགས་ཀྱི་ད་གནས་ཚུལ་ཆེ་ཤོས་ག་རེ་འདུག་ཟེར་ན། དེའི་སྔོན་ལ་ཡང་ད་ལྟ་བར་དུ་ད་སྲིད་འཛིན་ཌོ་ནལ་ཁྲམ་གྱིས་སྤྱི་ལོ་2016ལོའི་འོས་འདེམས་ཀྱི་རྗེས་ལ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་བྱས། ཨ་མི་རི་ཀའི་གྲོས་ཚོགས་ཨ་ནི་འོག་མ་བྱས། གྲོས་ཚོགས་གོང་མ་ཚང་མ་ལོག་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པས་ཟིན་བྱས་བསྡད་ཡོད་རེད། ད་ཡིན་ན་མདང་དགོང་གི་བར་མའི་འོས་བསྡུ་འདིའི་ནང་ལོགས་ལ་ཡ་ཡིན་ན་ད་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་དེ་ད་མུ་མཐུད་བྱས་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པས་ཟིན་བསྡད་བཞག་དེ་ལས་ཡིན་ན་ལས་གྲོས་ཚོགས་ཡིན་ན་ཨ་ནི་འོག་མའི་ཨ་ནི་འཐུས་མི་དེ་ཡིན་ན་ད་ཕལ་ཆེར་ཨ་ད་འདུག་ལྟ་དུས་ད་ཆུ་ཚོད་རེ་རེ་བྱས་བྱས་འགྱུར་ལྡོག་ཞེ་དྲག་འགྲོ་གི་འདུག་ཨ་ད་ཕལ་ཆེར་ང་ཚོ་ཕ་གིར་བསྟན་པ་དེ་ཏག་ཏག་ཡོད་རྒྱུ་མ་རེད། ད་ཆུ་ཚོད་ཁ་ཤས་གོང་རེད། ད་ལྟ་བལྟས་པ་ཡིན་ན་ཨ་ནི་དམངས་གཙོ་སྲིད་དོན་ཚོགས་པ་ལ་ཡིན་ན་ས་མིག་219དང་ཨ་ནི་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་ཨ་ནི་193། དེ་མིན་གྱི་ཡིན་ན་ཁག་ཅིག་ད་དུང་གྲངས་ཀ་ཅིག་གསལ་མེད་བྱས་བསྡད་ཤག་གང་ལྟར་ག་འདྲ་བལྟས་པ་ཡིན་ན་ལས་ད་གང་ལྟར་དམངས་གཙོ་སྲིད་དོན་ཚོགས་པ་ལ་ཡ་ཡིན་ན་གྲོས་ཚོགས་འོག་མ་དེ་ད་འཛིན་སྐྱོང་བྱེད་ཡག་གི་ཐོབ་ཐང་དེ་སླེབས་པ་རེད། ད་དེ་ཡིན་ན་དོན་སྙིང་ག་ཚོད་རེད་ཅིག་གི་འུར་བཤད་བྱས་བཤད་པ་ཡིན་ན་ལས་བཤད་མ་ཐུབ་ཡག་གི་དོན་སྙིང་ཆེན་པོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ད། གཅིག་གི་ཕ་གིའི་ནང་ལོགས་ཀྱི་འཐུས་མིའི་གྲངས་ཀ་དེ་ཡིན་ན་ཕྲན་བུ་གཅིག་གཉིས་ལས་མང་ང་མེད་པ་ཡིན་ན་ལས་སོ་སོའི་སྲིད་དོན་ཚོགས་པ་ལ་ཡ། གང་ལྟར་སྲིད་དོན་ཚོགས་པ་དེ་གྲངས་མང་སྲིད་དོན་ཚོགས་པ་ཆགས་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་དང་ད་ག་ནང་བཞིན་གྲོས་ཚོགས་འོག་མ་ཆ་བཞག་པ་ཡིན་ན་ཁོ་ན་ཚོགས་ཆུང་མང་པོ་ཡོད་རེད། ད་ཚོགས་ཆུང་གཅིག་གི་དམག་དོན་གྱི་ཚོགས་ཆུང་དང་ཨ་ནི་མདོ་པ་གཞུང་གི་ཁྲིམས་འཛིན་ཚོགས་ཆུང་དང་ཕྱི་འབྲེལ་ཚོགས་ཆུང་དང་ཚོགས་ཆུང་མང་པོ་ཞིག་ཡོད་རེད། ད་གནས་ཚུལ་མང་པོ་ཅིག་ཐག་གཅོད་བྱས་ཏེ་ཚོགས་ཆུང་ནང་བྱེད་དགོས་རེད། བྱས་ཙང་ཚོགས་ཆུང་འདི་གའི་ཚང་མའི་འགོ་ཁྲིད་དེ་ཡིན་ན་ད་གྲངས་མང་སྲིད་དོན་ཚོགས་པ་དེ་བྱེད་རྒྱུ་སོང་ཙང་ད་ལོ་གསར་པ་དེ་ཆགས་པ་ནས་ཡིན་ན་ཨ་ནི་དམངས་གཙོ་སྲིད་དོན་ཚོགས་པས་ཨ་ནི་ཚོགས་གཙོ་བྱེད་རྒྱུ་མ་ཟད་ཡིན་ན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་གྲོས་ཚོགས་ནང་ལོགས་ཀྱི་ཡིན་ན་ཚོགས་ཆུང་དེ་ཚོ་ཚགས་པ་ལོག་ཚོགས་གཙོ་ཆགས་རེད། དེ་ཆགས་པ་ཡིན་ན་ཨ་ནི་ག་ཚོད་རེད། ད་གཅིག་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཆོད་བཞག་དགོས་ཡིན་ན་རེད། གྲོས་འཆར་བཏོན་དགོས་ཡིན་ན་རེད། ག་རེ་ཡིན་ན་ལས་ད་བཏོན་ཡག་གི་ཐོབ་ཐང་ད་ཚོགས་མི་ཚང་མ་ལོག་ཡོད་རེད། དེ་ལས་མཐའ་མ་དེ་ཕ་གིའི་ཨ་ནི་ཕ་གིའི་ཚོགས་ཁང་ནང་ལོགས་འཁྱེར་བྱས་དངོས་གནས་གཅིག་འོས་ཤོག་འཕངས་མ་འཕངས་ཟེར་ད་འཕངས་རུ་བཅུག་མ་བཅུག་དུས་ཚོད་ག་དུས་སྤྲད་ཀྱི་ཡོད་མེད་སོགས་པའི་ད་ག་འདྲ་གྲོས་གཞི་ག་འདྲའི་ཐོག་ལ་ཡང་བགྲོ་གླེང་བྱེད་ཀྱི་ཡིན་མེད་སོགས་ཚང་མ་ལོག་ཡིན་ན་ད་ག་འདྲ་གྲངས་མང་སྲིད་དོན་ཚོགས་པ་དེ་ཡོད་པ་སོང་ཙང་ཨ་ནི་འདི་ད་ངར་དཔེར་ཆ་བཞག་ན་སྒེར་གྱི་ད་ཅིག་གི་ཉམས་མྱོང་ཆ་བཞག་པ་ཡིན་ན་ཨ་ནི་སྲིད་འཛིན་ཁི་ལིན་ཏོན་ག་འདྲ་སྲིད་འཛིན་གནང་པའི་རྗེས་ཀྱི་ཡིན་ན་བར་མའི་སྲིད་དོན་ཕྱི་འབྲེལ་ག་རེ་བར་མའི་འོས་བསྡུ་བྱས་པའི་རྗེས་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡང་གྲོས་ཚོགས་འོག་མ་ཐོབ་བྱས་ཡིན་ན་སྲིད་འཛིན་ཁི་ལིན་ཏོན་གྱིས་གནང་དགོས་བསམ་ཡག་ལས་ཀ་མང་པོ་ཞིག་གནང་ཐུབ་ཡོད་མ་རེད། ད་ག་ནང་བཞིན་ཨོ་བྷ་མ་སྐབས་ལ་ད་ག་རེད། ད་ད་རིང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་སྲིད་འཛིན་གནང་ལོ་2 ཕྱིན་པའི་རྗེས་ལ་ཡིན་ན་ད་ད་རེས་ཡིན་ན་ཁོ་རང་དང་ཁ་གཏད་བྱེད་མཁན་གྱི་ཨ་ནི་སྲིད་དོན་ཚོགས་པ་དེ་ལ་ཡང་ད་གྲོས་ཚོགས་འོག་མ་དེ་ཐོབ་པའི་རྗེས་ལ་ཡིན་ན་ཚོད་དཔག་རེ་བྱས་པ་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་ཇུས་མང་པོ་ཅིག་ཡིན་ན་ལག་བསྟར་བྱེད་ཡག་ལ་ཡིན་ན་དཀའ་ངལ་ཆེ་རུ་ཞེ་དྲག་འགྲོ་གི་བསམ་གྱི་འདུག་ལགས་སོ། ད་ད་ག་ནང་བཞིན་གྱི་ད་ཨ་རིའི་གྲོས་ཚོགས་གོང་འོག་གི་གཅིག་པོ་མ་རེད། དེ་ནས་ད་ཨ་རིའི་མངའ་སྡེ་མང་པོ་ཅིག་གི་མངའ་སྡེ་སྤྱི་ཁྱབ་པ་འདི་མདང་དགོང་འོས་འདེམས་བྱས་ཡོད་རེད། དེ་ནས་མངའ་སྡེའི་འོས་འདེམས་དེ་ཡིན་ན་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གོང་བསྟན་འཛིན་རྣམ་རྒྱལ་ལགས། ད་མདང་དགོང་གི་ཨ་རིའི་མངའ་སྡེ་ཁག་གི་སྤྱི་ཁྱབ་དེ་ཚོ་གི་གྲུབ་འབྲས་དེ་ག་འདྲ་ག་འདྲ་བྱུང་ཡོད་རེད། དེ་ནས་མངའ་སྡེ་སྤྱི་ཁྱབ་དེ་ལ་ཅིག་ད་སྲིད་དོན་ཚོགས་པ་གང་ལ་ཐོབ་ན་དེ་ཅིག་གནད་འགག་ག་རེ་ག་རེ་ཆགས་ཀྱི་རེད། ད་མངའ་སྡེ་ཁག་གི་འོས་འདེམས་མདང་དགོང་མ་བྱས་གོང་དེ་དམངས་གཙོ་ཚོགས་པ་ལ་ད་ཨ་མི་རི་ཀའི་མངའ་སྡེ་ཁག་50འི་ནང་ནས་གསུམ་ཆ་གཅིག་ཙམ་ཞིག་མི་འདུག་ག་ཨ་ནི་སྤྱི་མཐུན་ཚོགས་པ་ལ་གསུམ་ཆ་གཉིས། ད་མདང་དགོང་འོས་དེའི་ནང་ལ་དམངས་གཙོ་ཚོགས་པ་ལ་ མངའ་སྡེ་བདུན་ཞིག་ཚབ་གཏོང་བ། དེ་བྱེད་དུས་གཅིག་ནས་ཆབ་སྲིད་ཀྱི་ད་དབང་ཆ་སོགས་རེད། དེ་སྙོམས་རུ་ཕྱིན་པ་རེད། ད་20་རྩ་གྲངས་རྩ་གྲངས་བྱས་བྱས། གཉིས་ནས་འདི་གནད་འགག་དེ་ག་རེ་ཐུག་པ་རེད་ཟེར། མངའ་སྡེ་ཁག་ནང་ལ་ད་སྤྱིར་བཏང་མངའ་སྡེའི་སྲིད་སྐྱོང་བྱེད་ཡག་གི་ལས་དོན་ཐོག་ལ་ཨ་ནི་ལོ་གཉིས་རེའི་ཐོག་ལ་ཡང་སེ་ཨ་ནི་འོས་བསྡུའི་ལས་ཀ་དེ་འགོ་ཚུགས་དུས་ས་ཁུལ་བགོ་བཤའ་རྒྱབ་ཡག་དེ་འདྲའི་ཐོག་ལ་མངའ་སྡེའི་གཞུང་དེ་ཚོ་ཐེ་ཇུས་ཞེ་དྲག་ཡོད་རེད། ཁོས་འདི་མཁས་པོ་ཅིག་བྱེད་ཐུབ་ན་ཨ་ནི་ད་ཆབ་སྲིད་ཚོགས་པ་འདྲ་མི་འདྲ་ཁྱད་པར་འགྲོ་དགོས་པ་རེད་ཟེར་བ་རེད། གྲངས་མ་གྲངས་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། ཁོ་དེ་འདྲ་ཡིན་ཙང་འདིའི་གནད་འགག་ཆེན་པོ་ཞིག་བྱས། ཨ་ནི་མངའ་སྡེ། ད་རེས་མངའ་སྡེ་འདིའི་ནང་ལ་དམངས་གཙོ་ཚོགས་པ་འཐབ་པ་འདི། འདི་དམངས་གཙོའི་བརྒྱུད་ལམ་ཐོག་ནས་མི་མང་གི་ཁ་གྲག་གི་ཡོད་པའི་རྣམ་འགྱུར་ཅིག་གསལ་པོ་ཞིག་ཐོན་གྱི་ཡོད་རེད། ད་འདི་ངས་དཔེ་མཚོན་མདོར་བསྡུས་ཞུས་པ་ཡིན་ན། དཔེར་ན་ང་ཚོ་རྒྱ་གར་ལ་བཞུགས་མཁན་ཚོས་མཁྱེན་གྱི་རེད། རྒྱ་གར་མཚམས་མཚམས་ལ་མངའ་སྡེའི་གཞུང་ཆ་ཚང་ཀོང་གྷི་རེས་ལ་ཕྱིན་པ་ཡིན་ན་ཡང་དབུས་གཞུང་འདི་ཚོགས་པ་གཞན་པ་ཅིག་འགྲོ་གི་ཡོད་རེད། ཁོས་མི་མང་ད་མི་མང་ཁྲི་ཕྲག་དང་འབུམ་ཕྲག་གི་བསམ་བློ་གྲོས་བསྡུར་བྱེད་ཡག་གོ་སྐབས་ཡོད་མ་རེད་དེ། མི་མང་གི་རྣམ་འགྱུར་འདི་འདྲས་ཅིག་རྒྱ་གར་བསྟན་གྱི་ཡོད་རེད། ཨ་མི་རི་ཀ་བསྟན་གྱི་ཡོད་རེད། དམངས་གཙོ་ལུང་པ་མང་པོ་ནང་འདི་འདྲས་བསྟན་གྱི་ཡོད་རེད། གཅིག་དབུས་གཞུང་ལ་ཁོང་ཚོས་ཚོགས་པ་གཅིག་བཏང་བ་ཡིན་ན་ས་གནས་གཞུང་ལ་ཡང་སེ་ཚོགས་པ་གཞན་པ་ཅིག་ལ་ད་སྙོམས་པོ་ཡོང་ཡག་གི་བསམ་བློ་དེ་གཅིག་མིའི་རང་བཞིན་ནང་ལ་ཡོད་པའི་བཟོ་ཞིག་ཐོན་གྱི་ཡོད་རེད། དེ་ནས་བུ་ཆུང་ལགས། ད་ཁྱེད་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་ཕྱག་ལས་གནང་གི་ཡོད་མ་ཟད། དུས་རྒྱུན་ནས་ཨ་རི་གི་ཆབ་སྲིད་ལ་འདི་ཐུགས་སྣང་གནང་མཁན་ཅིག་རེད། ད་ལོ་གི་འོས་འདེམས་དེ་ཅིག་གཞན་དང་མ་འདྲ་བ་ཅིག་རེད་ཟེར་མང་པོ་ཅིག་གིས་ཟེར་གྱི་འདུག་སྤྱིར་བཏང་གི་བར་མའི་འོས་འདེམས་དེ་མི་གི་དོ་སྣང་ཞེ་དྲག་ཡོད་མ་རེད། ཡིན་ན་ད་ལོ་ཅིག་འོས་ཤོག་འཕེན་མཁན་དེ་མང་པོ་ཡོད་པ་བཟོ་འདྲ་ཅིག་སྔོན་ཆད་ཀྱི་འོས་འདེམས་ཁག་དང་མ་འདྲ་བ་ཅིག་བྱུང་བ་རེད་ཟེར་གྱི་འདུག་ཁྱེད་རང་བལྟས་ན་ཅིག་འོས་ཤོག་འཕེན་མཁན་གྱི་ཅིག་བརྒྱ་ཆ་རོབ་ཙམ་བྱས་ན་ག་ཚོད་ཙམ་ཞུགས་ཡོད་རེད། དེ་ནས་འདི་ག་རེ་བྱས་ནས་སྔོན་ཆད་དང་མ་འདྲ་བ་ཅིག་བྱུང་བ་རེད་དགོངས་ཀྱི་འདུག་ལགས་རེད། ད་ལྟ་བཀའ་གནང་བ་ནང་བཞིན་སྤྱིར་བཏང་བར་མའི་འོས་བསྡུ་དེ་ཅིག་གནད་འགག་ཆུང་བ་ལྟ་བུ་བཟོ་འདྲ་བྱས་བྱས་མི་འོས་ཤོག་འཕེན་མཁན་ཡིན་ནའི་གྲངས་འབོར་ཁྱོན་ཡོངས་ཀྱི་གྲངས་འབོར་དེ་ཉུང་བ་བཟོ་འདྲ་བྱས་ཏེ། ད་ལོ་འདི་ལ་རྒྱུ་མཚན་འགའ་ཤས་ཅིག་རྐྱེན་པས་ཅིག་མང་ཚོགས་སྤྱི་ཚོགས་ཨ་རིའི་མང་ཚོགས་ནང་ལོགས་ལ་ཚོར་སྣང་གསར་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཐུབ་ཅིག་འདིའི་རྐྱེན་པས་དཔེར་ན་འོས་བསྡུ་དངོས་གཞིའི་འོས་བསྡུ་ད་ཚེས་6་ཉིན་ཀ་ཙམ་མེད་པ་འདིའི་གོང་ནས་སོ་སོ་ཅིག་དངོས་གཞིའི་འོས་བསྡུར་བཅར་མ་ཐུབ་པ་ཡིན་ན། སྔོན་ནས་འོས་བསྡུ་བླུག་ཡག་གི་ཐོབ་ཐང་དེ་ཚོ་ཡོད་པ་ཡིན་ན། འདི་ད་ལོ་དེ་སྔ་དང་མ་འདྲ་བའི་ཕལ་ཆེར་ས་ཡ་ད་30་ག་ཚོད་ནས་འདི་ཟེར་གི་ཡོད། འདི་འདྲས་བཟོ་འདྲ་ཅིག་བླུག་ཐུབ་འདུག་ད་འདི་རྒྱུ་རྐྱེན་གཙོ་བོ་དེ་ངས་འདུག་སེ་བལྟས་དུས་ཨ་མི་རི་ཀའི་སྤྱི་ཚོགས་འདི་ད་སྲིད་འཛིན་ཀྲམ་ཕེབས་པ་ནས་བྱས་བྱས་དུམ་བུ་གཉིས་ལ་གས་པའི་བཟོ་འདྲ་ཅིག་གནས་སྟངས་ཆགས་བསྡད་པ་འདི་ཡིན་དུས་ཕྱོགས་གཉིས་ཀའི་ཐོག་ནས་སོ་སོའི་རྒྱབ་སྐྱོར་བྱེད་མཁན་གྱི་ད་མང་ཚོགས་འདི་སྐུལ་མ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པའི་རྐྱེན་གྱིས་ད་ལྟའི་གི་ད་བར་མའི་འོས་བསྡུ་འདི་ལ་གནད་འགག་ཆེན་པོ་ཆགས། འདིའི་རྐྱེན་པས་དཔེར་ན་ད་ལྟའི་ཆར་གྲུབ་འབྲས་འདི་ཡང་ངའི་བསམ་པ་ལ་ཕྱོགས་གཅིག་ནས་དམངས་གཙོ་ཚོགས་པ་ལ་ཅིག་གྲོས་ཚོགས་འོག་མ་ལ་ཐོབ་པ་རེད་དེ། གྲོས་ཚོགས་གོང་མ་འདི་སྤྱི་མཐུན་ཚོགས་པར་འགྲོ་བ་ཡིན་དུས། ཕྱོགས་གཉིས་ཀ་གི་ཐོག་ནས་སོ་སོའི་གི་ཅིག་རྒྱབ་སྐྱོར་བྱེད་མཁན་དེ་ཚོ་མཉམ་དུ་ཅིག་བསྡུ་ཐུབ་པའི་གི་གྲུབ་འབྲས་བཟོ་འདྲ་ཅིག་བརྩི་དགོས་རེད་བསམ་གྱི་འདུག་དེ་ནས་ཨ་མི་རི་ཀའི་སྤྱི་དམངས་བོད་པ་ཚོས་འོས་འདེམས་ལ་མཉམ་ཞུགས་བྱས་ཡོད་པ་དང་། སྲིད་དོན་ཚོགས་པ་གང་གི་འོས་མི་འོས་ཤོག་འཕངས་ཡོད་མེད། རྩ་དོན་གང་གི་ཆེད་དུ་ཁ་རྩང་གི་འོས་འདེམས་ལ་མཉམ་ཞུགས་བྱས་ཡོད་མེད། གསུང་འདོད་ཡོད་མཁན་ཡོད་ན་ད་ལྟ་ང་ཁ་པར་བརྒྱུད་ནས་དེ་རིང་གི་ཀུན་གླེང་ལས་རིམ་ལ་མཉམ་ཞུགས་བྱས་ཆོག་དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་མང་གཙོ་ཚོགས་པ་འོས་ཤོག་གི་གྲོས་ཚོགས་འོག་མའི་དཔེ་དེ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་པ་འདི་དཔེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ད་ཡོངས་གྲགས་དེ་འདྲ་ཟེར་གྱི་འདུག་ད་ཁྱེད་རང་གིས་ཅིག་གནད་འགག་ཆེ་སྟངས་དེ་ག་འདྲ་ཡིན་མིན་ཅིག་དཔེ་མཚོན་རེ་ཟུང་ཅིག་བཀོད་པ་ཡིན་ན་འདི་དོན་སྙིང་ག་རེ་ཡོད་རེད། དེ་ངས་ད་གིན་ཞུས་པ་ནང་བཞིན་རེད། ད་གཙོ་བོ་དེ་ཡིན་ན་ཅིག་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཆོད་ག་རེ་བཞག་དགོས་ཡིན་ན་ལས། གྲོས་ཚོགས་འཐུས་མི་ཚང་མས་ཡིན་ན་འོས་ཤོག་འཕངས་བྱས་ཡིན་ན། ད་གང་ལྟར་གྲངས་མང་དེ་ལ་ཡ་ཡིན་ན། ད་ཅིག་གྲོས་འཆར་བརྗོད་མིན་ན་ཁོ་གྲོས་ཆོད་དེ་ཕར་བཞག་ཐུབ་ཀྱི་རེད། ད་ཡིན་ནའི་ལས་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཕ་གིའི་ཅིག་གི་མི་གཅིག་གིས་ད་དཔེར་ཆ་བཞག་ན་གྲོས་ཚོགས་འཐུས་མི་གཅིག་གིས་བོད་དོན་སྐོར་ལ་ཡ་གྲོས་འཆར་ཅིག་བཞག་མཁན་ཡིན་པ་ཡིན་ན། ད་ཁོང་ཚོས་གྲོས་འཆར་ཅིག་བྲིས་པའི་རྗེས་ལ་ཡིན་ན་ད་འཐུས་མི་10་20་ཅིག་ལ་ཡ་རྒྱབ་སྐྱོར་བྱེད་རོགས་ལབ། ད་རྒྱབ་སྐྱོར་དེ་གའི་ཚང་མ་རག་སོང་ན་ད་ང་གྲོས་འཆར་དེ་འདྲ་སྟོན་གྱི་ཡིན་ཟེར་བྱས་ཡར་ཞུ་དགོས་ཀྱི་རེད། དང་པོ་དེ་ཡིན་ན་ཚོགས་ཆུང་ལ་ཞུ་དགོས་རེད། ད་ཚོགས་ཆུང་དེ་ལས་ཀའི་ག་རེ་ཕྱི་འབྲེལ་ཚོགས་ཆུང་ཡིན་ནའི་རེད། ཁྲིམས་ལུགས་ཚོགས་ཆུང་ཡིན་ནའི་ག་རེ་ཡིན་ནའི་དེ་ཞུ་དགོས་ཀྱི་རེད། དེ་ཞུས་པའི་སྐབས་དེ་ཡིན་ན་ཚོགས་ཆུང་གི་ཚོགས་གཙོ་དེས་ད་ཁྲིམས་འཆར་དེའི་སྐོར་ལ་ཡང་བགྲོ་གླེང་བྱེད་ཀྱི་ཡིན་མིན་དེ་ཐག་བཅད་ཀྱི་རེད། དེ་འདྲ་སོང་ཙང་ད་ཚོགས་གཙོ་དེ། ཚོགས་ཆུང་གི་ཚོགས་གཙོ་དེ་སུ་ཡིན་མིན་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་གྲངས་མང་གི་སྲིད་དོན་ཚོགས་པ་དེ་ཡིན་ན་ཚོགས་གཙོ་བྱེད་ཡག་ཐོབ་ཐང་དེ་ཡོད་རེད། ད་ག་ནང་བཞིན་གྱི་མཐའ་མ་དེ་ཡིན་ན་ད་གྲོས་འཆར་བཞག་དགོས་ཀྱི་ཡོད་ན། ད་ག་འདྲ་གྲོས་ཚོགས་ནང་ལོགས་ལ་ཡང་འོས་ཤོག་འཕང་དགོས་ཀྱི་ཡོད་ན། ཨ་ནི་དེ་ཡིན་ན་ད་གྲོས་ཚོགས་ཚོགས་གཙོས་ཐག་བཅད་དགོས་ཀྱི་རེད། དེ་ཡིན་ན་གྲོས་ཚོགས་ཚོགས་གཙོ་དེ་ཡིན་ན་གྲངས་མང་གི་ཨ་ནི་སྲིད་དོན་ཚོགས་པ་དེའི་ཚོགས་མི་གཅིག་བྱེད་རྒྱུ་སོང་ཙང་ཡིན་ན་ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་གྲོས་ཚོགས་འོག་མའི་ཡིན་ན་ད་ ད་ག་ཚོད་རེད་ཅིག་གི་གནད་འགག་གལ་ཆེན་པོ་ཞེ་པོ་ཆགས་ག་རེ་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་འདི་ནང་ཚོགས་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚོགས་ཆུང་དེ་ཚོའི་ཁོ་ཚོའི་ལས་ཀ་གཅིག་ཡིན་ན་ཁྲིམས་གཞི་བཟོ་ཡ་རེད། ལས་ཀ་གཞན་པ་གཅིག་ག་རེ་ཟེར་ན། ད་འཛིན་སྐྱོང་གི་ལས་ཁུངས་དེ་ད་ཨ་མི་རི་ཀའི་མ་ཚང་སྐོར་ནས་ཨ་མི་རི་ཀའི་དང་པོ་དང་པོ་རྒྱལ་ཁབ་བཙུགས་མཁན་དེ་ཚོ་ཡིན་ན་བསམ་བློ་ཏོག་ཙམ་བཏང་ཡོད་རེད། ག་ཚོད་རེད་གཅིག་གི་ད་ཁྲིམས་ཁང་དང་དེ་ཚོ་གཅིག་བྱས། གཅིག་ཡིན་ན་ཨ་ནི་འཛིན་སྐྱོང་ལས་ཁུངས་གཅིག་བྱས། གཅིག་ཡིན་ན་ཨ་ནི་ཕ་གིའི་གྲོས་ཚོགས་དེ་ཆགས་ཡོད་རེད། བྱས་ཙང་གྲོས་ཚོགས་ཀྱི་བར་དུ་ལ་ད་ཕན་ཚུན་ཡིན་ན་གཅིག་གཅིག་ཡིན་ན་ལྟ་རྟོག་བྱེད་ཡག་སོགས་རེད། ཕན་ཚུན་གཅིག་གཅིག་ཡིན་ན་ལྟ་ཞིབ་བྱེད་ཡག་ཅིག་བཟོས་བཞག་ཡོད་རེད། དེ་འདྲ་སོང་ཙང་གྲོས་ཚོགས་འོག་མའི་ལ་ཆ་བཞག་པ་ཡིན་ན། འཛིན་སྐྱོང་ལས་ཁུངས་ལ་ལྟ་ཞིབ་བྱེད་ཡག་དེ་ཡིན་ན་ཁོང་ཚོའི་ལས་འགན་གཅིག་རེད། ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། སྲིད་འཛིན་ཌོ་ནལ་ཁྲམ་ཆ་བཞག་པ་ཡིན་ན། ཁོ་རང་སྒེར་གྱི་ད་ཚོང་ལས་དང་ད་ཀུན་སྤྱོད་དང་འདི་ལ་ཡ་རྙོག་གླེང་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཁོ་རང་གི་དོགས་པ་འཛིན་སྐྱོང་ལས་ཁུངས་ཀྱི་སྲིད་ཇུས་ཁ་ཤས་ལ་རྙོག་གླེང་མང་པོ་ཞེ་དྲག་ཡོད་རེད། ད་འདིའི་སྔོན་ལ་ཡིན་ན་ཨ་ནི་གྲོས་ཚོགས་འོག་མ་དེ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་འོག་ལ་ཡོད་པ་སོང་ཙང་། ད་གང་ལྟར་སྲིད་འཛིན་ཌོ་ནལ་ཁྲམ་གྱིས་ག་རེ་གནང་པ་ཡིན་ནའི་ཁོ་ཚོས་ད་སྲིད་དོན་ཚོགས་པ་གཅིག་པ་སོང་ཙང་ཁ་ཁ་བསྡད་བསྡད་ཡོད་རེད། ད་ངས་ཚོད་དཔག་བྱས་པ་ཡིན་ན། ད་མ་འོངས་པ་ལ་ཡ་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ་ཆགས་སོང་ན། ད་དཔེར་ན་ཆ་བཞག་ན་ད་ལྟ་ཁོ་ནས་བཤད་ཚར་གྱི་འདུག་སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་འདི་སྔོན་སྲིད་འཛིན་སུ་གང་ཅིག་དང་མ་འདྲ་ཡིན་ན། སྔ་མོ་ཡིན་ན་སྲིད་འཛིན་འོས་འདེམས་ནང་ཞུགས་ད་ག་ཡིན་ན་སོ་སོའི་ཁྲལ་བརྒྱབ་པའི་གང་ལྟར་ཅིག་གི་ལོ་རྒྱུས་དེ་ག་ཚང་མ་མར་ཕྱི་ལ་གསལ་བསྒྲགས་བྱེད་དགོས་རེད། ད་ལྟ་བར་དུ་སྲིད་འཛིན་ཌོ་ནལ་ཁྲམ་གནང་ཡོད་མ་རེད། འདི་འདྲ་སོང་ཙང་ད་གྲོས་ཚོགས་འོག་མ་དེ་དམངས་གཙོ་སྲིད་དོན་ཚོགས་པ་ཆགས་པའི་རྗེས་ལ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་སྔོན་གྱི་ཁྲལ་ག་འདྲ་བརྒྱབ་ཡོད་མེད་སྐོར་ལ་ཡང་ཁོ་ཚོས་རྩད་གཅོད་བྱེད་ཀྱི་ཡིན་ཟེར་ཡ། ད་ག་ནང་བཞིན་ད་ཨ་འདྲས་མང་པོ་ཞེ་པོ་ཅིག་ཡོད་པ་མ་ཟད་ཡིན་ན། ལགས་སོ། ཐ་ན་མཐའ་མ་དེ་ངས་ཅིག་ཞུ་ཆོག་ཅིག་ལ་ཡ་ག་རེ་ཟེར་ན། གལ་སྲིད་ད་ལྟ་སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་ཁོ་རང་དེ་སྔོན་ལ་འོས་བསྡུ་བྱས་པའི་སྐབས་དེ་ཡིན་ན་ར་ཤི་ཡ་དང་འབྲེལ་བ་ཡོད་མེད་གང་ལྟར་ཕ་གིར་རྩད་གཅོད་བྱེད་བཞིན་པའི་སྒང་རེད། གལ་སྲིད་དེ་རྩད་གཅོད་བྱས་པའི་འབྲས་བུ་དེ་ནང་ལ་ཡང་གལ་སྲིད་སྐྱོན་དེ་ཡོད་པ་ཡིན་ན། གྲོས་ཚོགས་འོག་མས་ཐ་ན་ཡིན་ན་སྲིད་འཛིན་དེ་ཡིན་ན་ལས་གནས་ནས་ཕུད་ཀྱི་ཡིན་ཟེར་བྱས། གང་ལྟར་དེ་ཁོ་ཚོའི་བསམ་འཆར་དེ་བཏོན་བྱས་ཡིན་ན་དེ་ཡིན་ན་གྲོས་ཚོགས་གོང་མར་བསྐྱལ་ཡག་གི་ཐོབ་ཐང་དེ་ཡོད་རེད། ད་དེ་ནས་དྲི་བ་འདི་ག་རང་རྣམ་པ་གཉིས་ཆ་གཅིག་པ་གཅིག་རྐྱང་ཡིན། ཕུན་ཚོགས་ལགས་ངོས་ནས་དེ་འདྲ་ཅིག་མང་གཙོ་ཚོགས་པ་ཐོབ་པ་འདི་གནད་འགག་ག་རེ་འདུག་ཨ་ནི་ད་ལྟ་དབང་ཕྱུག་ལགས་གསུངས་པ་དེ་ཡང་ཆད་ལྷག་དེ་འདྲ་ཡོད་ན་ཅིག་ཁ་གསབ་གནང་ན། གོང་འོག་འདི་ག་རང་ཡིན། དྲི་བ་གཅིག་པ་ཡིན། ངའི་བསམ་པར་ད་ལྟ་གནད་འགག་གཅིག་འདི་རེད་བསམ་གྱི་འདུག་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འོག་མ་ད་སྟངས་འཛིན་གནང་ཡའི་གོ་སྐབས་རག་པ་འདིའི་རྐྱེན་པས། སྲིད་འཛིན་ཀྲམ་གྱི་ཅིག་དགོས་མཁོ་གཙོ་བོ་གཅིག་འདི་འཕྲོད་བསྟེན་འགན་སྲུང་ད་ལྟ་ཨོ་བྷ་མ་ཁེར་ཟེར་ཡ་འདི་ད་མེད་པ་བཟོས་བྱས། ཁོ་རང་ཚོ་གི་ལྟ་བ་གཞིར་བཟུང་བྱས་ཅིག་ཡོང་ཐུབ་ཡ་འདི་ཁོ་རང་གི་ཁས་ལེན་དམ་བཅའ་རེད། འདི་ད་ལྟའི་ཆར་ད་ཕལ་ཆེར་འདི་མ་འགྲུབ་ཡ་གསལ་པོ་ཞེ་པོ་ཅིག་ཆགས་ཚར། གཉིས་པ་འདི་ལ་ད་ལྟ་མའི་ཚོགས་ཆུང་ཚོགས་གཙོ་ཟེར་ཡ་འདི་ནང་ནས་ང་ཚོ་དམིགས་སུ་བཀར་ནས་བོད་པ་དང་འབྲེལ་བ་བཟོ་འདྲ་ཅིག་ཆགས་བསྡད་ན། སྐུ་ཞབས་ཇིམ་མེག་གྷ་ཝན་ཟེར་མཁན་དེ་ད་ལྟ་བོད་པའི་དོན་དག་ལ་རྒྱབ་སྐྱོར་གནང་ཡོད་རེད། ད་ཁོ་རང་ད་ཡོང་རྒྱུའི་ཟླ་བ་དང་པོ་ནས་བྱས་བྱས་གྲོས་ཚོགས་འོག་མའི་གི་ལས་རིམ་བཀོད་སྒྲིག་ཚོགས་ཆུང་ཟེར་ཞིག་ད་ལྟ་སྒྲིག་གཞི་ལས་འདི་གི་གྲོས་ཚོགས་འོག་མའི་གི་འགྲོ་ལུགས་ཆ་ཚང་སྟངས་འཛིན་བྱེད་མཁན་ཚོགས་ཆུང་འདིའི་ཚོགས་གཙོ་དེ་ཇིམ་མེག་གྷ་ཝན་བྱས་དུས་ཤུགས་མ་གཏོགས་ཀྱི་ཁོ་རང་གིས་ཀྱང་ད་བོད་དོན་ཙམ་མ་ཟད་ནུས་པ་མང་པོ་ཅིག་ཐོལ་པ་བཏོན་ཐུབ་ཡག་གི་གོ་སྐབས་གསར་པ་ཅིག་རག་ཡག་དུས་ཚོད་ཆགས་བསྡད་པ་རེད། ད་ངས་གནད་འགག་དེ་འདི་མཐོང་གི་འདུག་གཅིག་ནས་ད་རེས་ཀྱི་འོས་བསྡུ་འདི་ནང་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་མི་རི་ཀའི་ནང་ལ་མི་གསར་པ་མང་པོ་ཞེ་པོ་ཅིག་འོས་བསྡུ་སྔོན་ནས་བྱེད་དགོས་ཡ། སྔོན་ནས་བྱེད་དགོས་ཡ། ད་ག་ནང་བཞིན་ཁོང་ཚོས་འོས་བསྡུ་དེ་ཞིབ་འཇུག་བྱེད་དུས་ལོ་གཞོན་པའི་རྦད་སྔར་དང་མི་འདྲ་ལོ་གཞོན་པ་མང་པོ་འོས་བསྡུ་བྱས་ཤག་ཁོས་ད་དམངས་གཙོའི་བརྒྱུད་ལམ་འདི་ད་དུང་ཅིག་ག་རེ་ཟེར་རེད། སྤྱི་ཚོགས་ནང་ལ་རིན་ཐང་ཡོད་པ་དང་ཚང་མས་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་པ་འདི་བཟང་རྟགས་ཅིག་རེད་བསམ་གྱི་འདུག་དམངས་གཙོའི་བརྒྱུད་ལམ་འདི་ཡག་པོ་འགྲོ་གི་ཡོད་པ། གཉིས་ནས་འདིའི་གོང་དེ་ད་ལྟ་ད་སྲིད་འཛིན་འདི་སྤྱི་མཐུན་ཚོགས་པའི་སྲིད་འཛིན་བྱས། གྲོས་ཚོགས་འོག་མ་དེ་སྤྱི་མཐུན་ཚོགས་པའི་ཚོགས་མི་མང་བ་བྱས། གོང་མ་དེ་དེ་ཡིན་དུས་ད་ཧ་ལམ་སྲིད་འཛིན་དང་ཨ་ནི་གྲོས་ཚོགས་ཚོགས་མི་ཚོས་འདོད་པ་གང་ཡོང་བྱས་སོ་ཅིག་ཆགས་བསྡད་པ་རེད། ད་གྲངས་ཀའི་ཐོག་ནས་ཆགས་པས་མ་ཟད་སྲིད་འཛིན་ཁྲམ་གྱི་གནང་ཕྱོགས་ཁ་ཤས་སྒེར་གྱི་སྤྱོད་པ་དང་ཡང་སྤྱི་པའི་གཞུང་གི་ལས་དོན་ཐོག་མང་པོ་ལ་སྐྱོན་གྱི་བཟོ་འདྲ་དང་ད་སྲིད་ཇུས་གསལ་ལ་མ་གསལ་རྣམ་འགྱུར་མང་པོ་ཐོན་པ་རེད། ད་དེ་ཚོ་ལ་དྲི་བ་བཏང་མཁན་དང་ཅིག་བཟོ་བཅོས་བརྒྱབ་ཐུབ་མཁན་ནུས་པ་ཁྱོན་ནས་སྟོན་ཐུབ་ཡོད་མ་རེད། ཁོས་ད་ད་རེས་མི་དམངས་གཙོའི་ད་ཁྱད་ཆོས་ནས་ཅིག་འཁྲུག་ཆ་ཆེན་པོ་དང་ཅིག་ནང་འཁྲུག་སོགས་དེ་འདྲ་མིན་པའི་ཐོག་ནས་ད་གྲོས་ཚོགས་འགྱུར་བ་ཕྱིན་ཙང་ཁོ་རང་བཞིན་གྱི་ད་སྲིད་འཛིན་གྱི་ལས་ཀ་སྒེར་གྱི་གནད་དོན་ཡིན་ནའི་འདྲ་སྤྱི་པའི་ལས་དོན་ཡིན་ནའི་འདྲ་དེ་ཚོ་ཅིག་དྲང་པོ་ཅིག་དང་ཁྲིམས་དང་མཐུན་པ་ཅིག་འགྲོ་གི་འདུག་མི་འདུག་ད་བརྟག་དཔྱད་བྱེད་མཁན་ཅིག་རང་བཞིན་གྱི་སླེབས་པ་རེད། ད་དུང་ངས་གཅིག་དགོངས་དག་ངས་གཅིག་ད་ལྟ་གནད་འགག་ཆེན་པོ་གཅིག་ག་རེ་ཟེར་ན་གྲོས་ཚོགས་གོང་མ་དེ་ཡང་སྤྱི་མཐུན་ཚོགས་པ་ལ་མུ་མཐུད་གནང་ཐུབ་པའི་སྟེང་གི་དགེ་མཚན་ཤུགས་ཆེན་པོ་གཉིས་ཆགས་བསྡད་ཡོད། གཅིག་དེ་སྲིད་འཛིན་ཀྲམ་ལ་གལ་ཏེ་ད་གྲོས་ཚོགས་ངོས་ཕྱོགས་ནས་ཅིག་ཕྱིར་འབུད་གནང་ཡག་གི་ལས་འཆར་དེ་འདྲ་བཙུགས་གནང་གི་ཡིན་པས་ན། གྲོས་ཚོགས་གོང་མས་བཀག་ཐུབ་ཡག་ནུས་པ་དེ་ད་སླེབས་ཚར་བ་རེད། གཉིས་པ་འདི་ལ་ད་ལྟ་གྲོས་ཚོགས་གོང་མའི་གི་ད་ནང་ནས་གལ་ཏེ་ད་ཡོང་རྒྱུའི་གི་ད་ལོ་གཉིས་རིང་ནས་ག་རེ་ཡིན་འདི་ནང་ལ། ཨ་རིའི་ཁྲིམས་ཁང་ཆེན་མོའི་གི་ཁྲིམས་དཔོན་ཅིག་ཡར་བསྐོ་ཡག་གི་གོ་སྐབས་རག་པ་ཡིན་ན་ཤུགས་མ་གཏོགས་ཡང་སྲིད་འཛིན་ཊམ་ལ་ཁྲིམས་དཔོན་བསྐོ་ཐུབ་ཡག་ནུས་པ་དེ་རག་ཐུབ་པ་དེ་གནད་འགག་ཆེན་པོ་ཆགས་བསྡད། ད་དེ་ནས་གོང་བསྟན་འཛིན་རྣམ་རྒྱལ་ལགས། ད་ཁྱེད་རང་ཚོ་གསུམ་ཆ་གི་སྲིད་འཛིན་ཌོ་ནལ་ཊམ་གི་ཕྱག་ལས་གནང་སྟངས་དེ་འགྱུར་བ་ཅིག་ཐེབས་ཀྱི་རེད། དེ་ཚོད་འཛིན་དེ་ཐེབས་ཀྱི་རེད་ཟེར་གསུང་གི་འདུག་ཡིན་ན་ད་ང་ཚོ་ད་ལྟ་ལོ་གཉིས་ཀྱི་ཉམས་མྱོང་དེ་བལྟས་པ་ཡིན་ན། སྲིད་འཛིན་ཌོ་ནལ་ཊམ་གྱི་གཤིས་ཀ་དེ་གྱོང་པོ་རེད། སོ་སོའི་ལངས་ཕྱོགས་དེ་འགྱུར་བ་གཏང་གི་མ་རེད། དེ་ནི་བཀའ་མོལ་གནང་སྟངས་ཅིག་ད་སྲིད་ཇུས་འཛིན་སྟངས་དེ་ཚོ་རྦད་དེ་ཅིག་སུ་གང་གིས་ཚོད་དཔག་མ་ཐུབ་པ་ཅིག་རེད། ཡིན་ན་ད་མང་གཙོ་ཚོགས་པ་གྲོས་ཚོགས་འོག་མའི་འཐུས་མི་གྲངས་མང་ཐོབ་པ་འདི་གིས་སྲིད་འཛིན་ཌོ་ནལ་ཊམ་གྱི་འདོད་པ་མེད་བཞིན་དུ་ག་རེ་ག་རེ་ལས་དོན་སྒྲུབ་ཕྱོགས་འགྱུར་བ་སྒྲུབ་ཀྱི་རེད། ཕྱི་སྲིད་ཡིན་ན་འདྲ། ནང་སྲིད་ཡིན་ན་འདྲ། སྤྱིར་བཏང་འདི་ཆགས་ཀྱི་རེད་བསམ་གྱི་འདུག་ཁོ་རང་ཕྱི་སྲིད་ཐོག་དང་དེ་འདྲའི་མང་པོ་ལ་ཁོ་རང་གིས་ད་ལྟ་ཉེ་ཆར་ཞུས་པ་ནང་བཞིན་རེད། འདོད་པ་གང་ཡོད། དཔེར་ན་ཨི་རན་གྱི་མཐུན་འབྲེལ་གྱི་ཡིག་ཆ་དེ་ཚོ་སྤང་ཡག་རྒྱལ་སྤྱིའི་ཚོང་གི་ལས་དོན་ཐོག་ནས་ཕྱིར་འཐེན་བྱེད་ཡག་སོགས་དེ་འདྲའི་ཁོ་རང་གིས་ཧ་ལམ་འདོད་པ་གང་ཡོད་སོགས་བྱས་པ་རེད་པ། ད་འདིའི་རིགས་དེ་རང་བཞིན་གྱིས་བྱས་པ་ཡིན་ན་དགག་བྱ་ཆེན་པོ་དང་ཨ་ནི་སྐྱོན་བརྗོད་ཆེན་པོ་ཡོང་གི་ཡོད་པ་འདི་ཁོ་རང་ལ་ད་ཁྱད་པར་ཅིག་འགྲོ་གི་རེད། ཡིན་ནའི་ཨ་མི་རི་ཀའི་ད་འགྲོ་ལུགས་འདི་སྲིད་འཛིན་ཊམ་ཁོ་རང་ད་འདོད་པ་ཡོད་པ་བྱེད་ཡག་གི་གནས་ཚུལ་ཁ་ཤས་ཅིག་བྱེད་མ་ཐུབ་པ་ཡིན་ནའི་ཡང་ལས་དོན་གཞི་རྒྱ་ཆེན་པོ་མང་པོ་ད་ལྟ་ཨ་མི་རི་ཀའི་ནང་ཅིག་འཛུགས་སྐྲུན་གྱི་ལམ་བཟོ་ཡག་དང་འདི་མིན་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་གནས་ཚུལ་དང་འདི་འདྲའི་ཐོག་ལ་ལས་གཞི་ཆེན་པོ་འདི་འདྲའི་སྲིད་འཛིན་ཊམ་གྱིས་བསམ་བློ་ཡག་པོ་བཏང་། ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆར་གྱི་ད་རྒྱབ་སྐྱོར་ལས་ཀ་མཉམ་པོ་བྱེད་ཐུབ་པའི་ཁོ་རང་གི་ལས་གཞི་བཏོན་པ་ཡིན་ན། གལ་ཏེ་གྲོས་ཚོགས་འོག་མའི་རྒྱབ་སྐྱོར་ཆ་ཚང་མེད་པ་ཡིན་ནའི་ལས་དོན་མང་པོ་སྒྲུབ་ཡག་གི་དངོས་གནས་བྱས་ན་གོ་སྐབས་དེ་ཆ་ཚང་ཡོད་རེད། ད་དེ་ནས་བུ་ཆུང་ལགས། ད་མདང་དགོང་གི་འོས་འདེམས་ནང་ང་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་རྒྱུ་རེད། བོད་པ་ཚོ་ཚང་མས་དོ་སྣང་བྱེད་སྟངས་དེ་བོད་དོན་རྒྱབ་སྐྱོར་པ་གྲོས་ཚོགས་གོང་འོག་གི་སུ་ཐོབ་འདུག་སུ་ཤོར་འདུག་དེ་གྲུབ་འབྲས་དེ་ག་རེ་བྱུང་འདུག་ལགས་རེད། འདི་ད་ལོའི་བར་མའི་འོས་བསྡུ་ནང་ལ་བོད་པ་ང་ཚོ་བོད་པའི་གནད་དོན་ལ་ཅིག་དོ་སྣང་གནང་མཁན་རེད། ཡང་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་འགའ་ཤས་བགྲེས་ཡོལ་ཕེབས་པ་ཡིན་ཙང་མ་ཞུགས་པ་དེ་འདྲའི་ཁག་ཆེ་བ། འགའ་ཤས་འོས་བསྡུ་ལ་ཞུགས་གནང་པ་ཡིན་ཞུ། བྱས་ཙང་ཡིན་དུས་དཔེར་ན་བགྲེས་ཡོལ་ཕེབས་མཁན་ཚོར་ཆ་བཞག་ན་གྲོས་ཚོགས་གོང་མ་ནང་ལ་ཡིན་པ་ཡིན་ན་ད་ད་ལྟའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་བོབ་ཀོ་ཀར་ཁོ་རང་གནང་གི་ཡོད་མ་རེད། བྱས་ཙང་ཁོ་རང་ད་མེད་པ་ཆགས། ད་ག་ནང་བཞིན་ཡུ་ཊ་གི་གྲོས་ཚོགས་གོང་མའི་འཐུས་མི་ཨོ་རིན་ཧེ་ཆ་ཁོ་རང་བགྲེས་ཡོལ་ཕེབས་པ་རེད། གནང་གི་ཡོད་མ་རེད། ད་འདི་ཁག་ཅིག་ཆགས། གྲོས་ཚོགས་འོག་མ་ལ་བལྟས་པ་ཡིན་ན་ལྕམ་ཨི་ལི་ཡ་ན་རོ་སི་ལེ་ཊི་ནན་ཁོ་རང་བགྲེས་ཡོལ་ཕེབས་པ་རེད། གནང་གི་ཡོད་མ་རེད། ད་ག་ནང་བཞིན་གྲོས་ཚོགས་འོག་མའི་གི་ཚོགས་གཙོ་པོལ་ར་ཡན་སྐུ་མདུན་ཐེངས་གཉིས་མཇལ་འཕྲད་ཞུས་པ་ཅིག་ཁོ་རང་བགྲེས་ཡོལ་ཕེབས་བྱས་གནང་གི་ཡོད་མ་རེད། ད་ག་ནང་བཞིན་སྐུ་ཞབས་མེ་ས་ཆུ་སེ་ཊི་ནས་མའིག་ཀ་པི་ཨོ་ནོ་ཟེར་ཁོ་རང་སྔོན་འགྲོ་འོས་བསྡུ་ལ་རག་ཡོད་མ་རེད། བྱས་ཡིན་ཙང་གྲོས་ཚོགས་འདི་ནང་མེད་པ་ཆགས། ཡང་འགའ་ཤས་ཀིད་ཨེ་ལི་སན་ཟེར། མི་ནི་སོ་ཊ་ཀིད་ཨེ་ལི་སན་རེད། ཊིམ་ཝོལ་ཛ་ཁོ་རང་གཉིས་གྲོས་ཚོགས་ཀྱི་འོས་བསྡུ་ལ་མ་ཞུགས་བྱས་མངའ་སྡེ་གི་འོས་བསྡུ་ནང་ཞུགས་བྱས། ད་གང་ལྟར་དེ་ཚོས་ཕར་བྱས་བྱས་ཁོ་ཚོ་མེད་པ་ཆགས། ཤོར་བ་ནང་ནས་ད་ལྟ་ང་ཚོ་བོད་དོན་ལ་དོ་སྣང་ཡོད་པ་ཨི་ལི་ནོའི་ནས་ད་ལྟ་སྐུ་ཞབས་རན་ཌི་ཧོལ་གྷྲིན་ཟེར་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཇིམ་མེག་གྷ་ཝན་ཁོ་རང་གཉིས་ཚོགས་གཙོ་ཟུང་འབྲེལ་ཆགས་ཏེ། ད་ག་ནང་བཞིན་ཀ་ལི་ཧྥོར་ནི་ཡ་རོ་ར་བྷེ་ཀར། ཌེ་ན་རོ་ར་བྷེ་ཀར་ཁོ་རང་གསུངས་ཡོད། དེ་ནས་ནིའུ་ཡོག་གི་ཀློ་ཌི་ཡ་ཊེ་ནི་ཁོ་རང་གསར་པ་རེད། རྡ་རམ་ས་ལ་ལ་ཟླ་གཉིས་ཕེབས་མཁན་གྲངས་ཁོ་རང་མེད་པ་རེད། དེ་མེད་པ་གཞན་པ་ཚང་མ་ནམ་རྒྱུན་དོ་སྣང་གནང་མཁན་ལྕམ་ནེན་སི་པེ་ལོ་སི་རེད། ཇིམ་མེག་གྷ་ཝན་རེད། ནི་ཏཱ་ལོ་ཝི་རེད། ཅིག་ཛོ་ཡི་ལོབ་གྷྲེན་རེད། ཁོ་རང་ཚོ་མང་པོ་ཞེ་པོ་ཅིག་འོས་བསྡུར་བཞེངས་བཞག་པ་ཁྲིས་སི་མིཐ་རེད། ད་ཚང་མ་ཐོབ་བསྡད་ཡིན་དུས། ཁྱོན་ཡོངས་ནས་གཟིགས་པ་ཡིན་ན་བོད་པ་ནམ་རྒྱུན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་མུ་མཐུད་ཁོ་ཚོ་གནས་ནས་བཞུགས་པ་ཅིག་ཆགས་བསྡད་ཤག་ལགས་སོ། དེ་ཚེ་བརྟན་དབང་ཕྱུག་ལགས། ད་མདང་དགོང་གི་འོས་འདེམས་དེ་ནས་ང་ཚོ་གཅིག་བལྟས་ཡོང་ན་དོན་དག་གསུམ་འདྲ་ཅིག་མཐོང་གི་འདུག་གཅིག་དེ་ཕོ་བྲང་དཀར་པོ་སྔན་མ་ནང་བཞིན་2020་བར་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཟིན་གྱི་རེད། གྲོས་ཚོགས་འོག་མ་མང་གཙོ་ཚོགས་པས་ཟིན་གྱི་རེད། གྲོས་ཚོགས་གོང་མ་སྤྱི་མཐུན་ཚོགས་པས་ཟིན་གྱི་རེད། གྲོས་ཚོགས་དེ་སྲིད་དོན་ཚོགས་པ་གཅིག་གིས་འཛིན་མ་ཐུབ་པ་འདི་ལ་བརྟེན་ནས་ཅིག་གྲོས་ཚོགས་ཀྱི་གོང་འོག་གི་ལས་དོན་སྒྲུབ་ཕྱོགས་འདི་ནུས་པ་གཅིག་ལ་སྤུངས་མ་ཐུབ་པའི་འདི་འདྲ་རྦད་དེ་ཅིག་སྐྱོན་འབྱུང་གི་རེད་འབྱུང་གི་མ་རེད། གྲོས་ཚོགས་གོང་འོག་ཏུ་སྲིད་དོན་ཚོགས་པ་རྦད་དེ་མ་འདྲ་བ་འཐུས་མི་གི་རྦད་དེ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པ་འདི་ལ་བརྟེན་ནས་ཅིག་ཨ་རིའི་གྲོས་ཚོགས་ཀྱི་ལས་དོན་ལ་འཐུས་ཤོར་ད་ཆེན་པོ་འགྲོ་རྒྱུའི་ཉེན་ཁ་མི་འདུག་གས། ད་དེ་གཅིག་གི་ག་ཚོད་རེད། གཅིག་གི་ལྟ་ཕྱོགས་རེ་ཅིག་མང་པོ་ཞེ་པོ་ཅིག་གནས་ཡོད་རེད། ག་རེ་ཟེར་ན་ལས་ཀ་སྒྲུབ་ས་དེ་ཡིན་ན་དང་པོ་དེ་ཡིན་ན་མཚམས་མཚམས་ལས་ཀ་དེ་ཚོ་མགྱོགས་པོ་བྱས་ན་མཚམས་མཚམས་ཡག་པོ་ཡོད་རེད། མཚམས་མཚམས་ཏོག་ཙམ་ཅིག་མར་འགོར་པོ་བྱས་བྱས་ཡིན་ན་བསམ་བློ་ཡག་པོ་བཏང་། མཚམས་མཚམས་གཅིག་བྱས་ན་ཁ་ཤས་ད་ལས་ཀ་གལ་སྲིད་ནོར་འཁྲུལ་འདི་ཡིན་པ་ཡིན་ན་བཀག་ཉར་བྱུང་ནའི་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ཁྱོན་ཡོངས་ནས་བལྟས་པ་ཡིན་ན། གང་ལྟར་ད་ཅིག་གི་ལས་ཀ་ག་རེ་བྱེད་དགོས་བྱུང་ན་ལས་བྱེད་ཁག་འགྲོ་གི་རེད། ག་རེ་ཟེར་ན་ཨ་མི་རི་ཀའི་དངོས་གནས་ཀྱི་ཁྲིམས་ཐོག་ནས་ཡིན་ན་ལས་ཀ་ཆེན་པོ་དང་སྲིད་ཇུས་གསར་པ་བསྟེན་དགོས་བྱུང་ན་གྲོས་ཚོགས་འོག་མའི་མོས་མཐུན་དང་གྲོས་ཚོགས་གོང་མའི་མོས་མཐུན་དང་གྲོས་ཚོགས་གཉིས་ཀྱི་མོས་མཐུན་བྱུང་བའི་རྗེས་ལ་ཡིན་ན་སྲིད་འཛིན་ཕྱིན་བྱས་སྲིད་འཛིན་གྱིས་མོས་མཐུན་བྱས་བྱས་གཞི་ནས་ཡིན་ན་ཁྲིམས་ལ་ཡང་འགྱུར་ཐུབ་པ་དེ་འདྲ་སོང་ཙང་ཡིན་ན་དཀའ་ངལ་འཕྲད་རྒྱུ་ཡིན་པ་གཏན་འཁེལ་བ་རེད། ག་ཚོད་རེད་ལས་ཀ་སྒྲུབ་ཡ། ད་ཡིན་ན་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ཕྱག་ལས་གནང་ཕྱོགས་མང་པོ་ཅིག་ལ་ཡང་མོས་མཐུན་མེད་མཁན་ཚོས་མི་ཚོས་བལྟས་པ་ཡིན་ན་ད་ཅིག་གི་ནོར་འཁྲུལ་ལས་ཀ་དེ་ཚོ་ཡིན་ན་བཀག་འགོག་བྱས་ཏེ་ཡིན་ན་ག་ཚོད་རེད་ཅིག་བྱས་ན་ཡག་ག་མཐོང་གི་རེད་བསམ་གྱི་འདུག་དེ་ནས་ཡིན་ན་ད་གིན་ཁྱེད་རང་གི་ལན་དྲི་བ་ཅིག་བསྐུར་གནང་སོང་ང་། འདིའི་ངས་བྱས་ན་དེ་ངས་ཅིག་ཞུ་འདོད་བྱུང་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྲིད་འཛིན་ཌོ་ནལ་ཊམ་ཡིན་ན་ཁོ་རང་གི་ད་གཤིས་ཀ་དང་དེ་ཚོ་ཐོག་ནས་ཡིན་ན་ཅིག་གི་མི་ལ་བསྟུན་མཁས་དང་དེ་མ་བྱེད་མཁན་ཅིག་རེད། དེ་འདྲ་སོང་ཙང་ག་ད་འགྱུར་ལྡོག་ཕྱིན་ཨ་ཡོང་གསུང་ཡ་དེ་ཡིན་ན་ངས་བྱས་ན་འདིར་བསམ་གྱི་འདུག་ད་ཅིག་གི་འགྱུར་ལྡོག་འགྲོ་གི་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་སྲིད་འཛིན་ཌོ་ནལ་ཊམ་གཅིག་ནས་ཡིན་ན་ཁོ་རང་རང་གཤིས་ཚ་པོ་ཡོད་རེད། ལས་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ཁོ་རང་ཚོང་པ་གཅིག་གི་ངོས་ནས་ཡིན་ན་ཚོང་དང་ག་ཚོད་རེད་ཅིག་བསམ་བློ་བཏང་པ་ཡིན་ན་ལས་ཁེ་བཟང་འདུག་ན་མི་སུ་དང་སྐད་བཤད་དགོས་ནའི་བཤད་མཁན་མེད་ཅེས་བྱ། དེ་འདྲ་སོང་ཙང་གཅིག་བྱས་ན་ཅིག་དམངས་གཙོ་སྲིད་དོན་ཚོགས་པ་དང་ཡིན་ན་མཉམ་དུ་ཡིན་ན་མཉམ་ལས་བྱེད་ཡག་གི་ག་བྱས་བྱས་ལས་ཀ་སྒྲུབ་ཡག་གི་གོ་སྐབས་མེད་པ་ཡོང་སྲིད་མ་རེད་བསམ་འདུག་དེ་ནས་གཞན་པ་གཅིག་ག་རེ་ཟེར་ན་ད་སྲིད་འཛིན་གྱི་ཨ་མི་རི་ཀའི་སྲིད་ཇུས་མང་པོ་གཅིག་ཡིན་ན་གྲོས་ཚོགས་ལ་འགྲོ་མི་དགོས་བྱས་བྱས་སྲིད་འཛིན་རང་གིས་ཐག་བཅད་བྱས་ཡིན་ན་ལས་ཀ་བྱས་མང་པོ་ཅིག་ཡོད་རེད། ད་ལྟ་བར་དུ་དངོས་གནས་རེ་བཤད་པ་ཡིན་ན་གཅིག་གི་གྲོས་ཚོགས་གོང་འོག་གཉིས་ཆ་ལོ་སྤྱི་མཐུན་སྲིད་དོན་ཚོགས་པའི་ལག་པར་ཡོད་རེད། དེ་ལས་ཡིན་ནའི་ལས། ད་ཉིན་ལོ་གང་ལྟར་ཨ་མི་རི་ཀའི་ཁྲལ་བཅག་ཡག་གི་ཨ་ནི་ད་ག་ཚོད་རེད་ཅིག་གི་ཁྲིམས་གཞི་ཆེན་པོ་དེ་ཕར་ཕུད་པའི་ད་ལྟ་བར་དུ་ནི་སྲིད་འཛིན་ཌོ་ནལ་ཊམ་བྱས་པ་དེ་མང་ཆེ་ཡིན་གྲོས་ཚོགས་བརྒྱུད་ཡོད་མ་རེད། མང་ཆེ་ཡིན་ཁོ་རང་སྒེར་གྱི་ད་སྲིད་འཛིན་ཐོག་ནས་ལས་ཀ་བྱེད་ཡག་དེ་བྱས་པ་རེད། ད་འདི་ཡིན་ན་མུ་མཐུད་ཅིག་བྱེད་ཡག་ཡོད་རེད། ད་ག་ཚོད་རེད་སྲིད་འཛིན་ཕྱོགས་ནས་ཡིན་ན་ཐག་གཅོད་བྱེད་ཡག་ད་ཡིན་ན་ལས་སྲིད་ཇུས་འདིའི་རིགས་དེ་ཡིན་ན་ད་ལོ་གཉིས་རྗེས་ལ་ཡིན་ན་སྲིད་འཛིན་གྱི་འོས་འདེམས་བྱུང་རྗེས་སྲིད་འཛིན་གསར་པ་དེ་སླེབས་སོང་ན་ད་དེ་ཚོ་ཡང་ལམ་སང་སྲིད་འཛིན་གསར་པ་དེ་འགྱུར་ལྡོག་བཏང་ཡག་གི་གོ་སྐབས་ཞེ་དྲག་ཡོད་རེད། དེ་སྔོན་ལ་ཡང་སྲིད་འཛིན་ཨོ་བྷ་མ་གི་རྣམ་པ་མང་པོ་ཅིག་ད་དེ་རིང་གི་སྲིད་འཛིན་ཌོ་ནལ་ཊམ་གྱིས་འགྱུར་ལྡོག་བཏང་ཡག་དེ་ཚོ་གང་ག་ལས་ཀ་འདིའི་རིགས་དེ་རེད། ལགས་སོ། དེ་ནི་ད་གོང་བསྟན་འཛིན་རྣམ་རྒྱལ་ལགས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་གྲོས་ཚོགས་གོང་འོག་གི་རྦད་དེ་སྲིད་དོན་ཚོགས་པ་གཅིག་མ་ཐུབ་པ་འདི་དགེ་མཚན་ཡིན་ན་རེད། སྐྱོན་ཡིན་ན་ག་རེ་མཐོང་གི་འདུག་དེ་ནི་ལྷག་པར་དུ་ཨ་རིའི་སྤྱི་དམངས་ཡིན་པའི་བོད་པ་མང་པོ་ཅིག་གིས་ཕྱི་སྲིད་མཁྲེགས་པོ་དགོས་ཀྱི་ཡོད་ན་སྤྱི་མཐུན་ཚོགས་པ་ཡག་གི་རེད་ཟེར་དེ་འདྲ་རྦད་དེ་མང་པོ་ཅིག་གིས་སྐད་ཆ་ཟེར་གྱི་འདུག་དེ་རྒྱུ་རྐྱེན་དེ་ག་པར་ཐུག་གི་ཡོད་རེད། དེ་ནས་དབང་ཕྱུག་ལགས་ད་ལྟ་གླེང་བ་ནང་བཞིན་གྲོས་ཚོགས་མ་བརྒྱུད་པའི་སྲིད་འཛིན་རྦད་དེ་ལས་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད་ཟེར། ཐུབ་ཐུབ་ཀྱི་རེད། ཡིན་ན་དེ་ཚོ་རྩ་ཁྲིམས་མཐུན་གྱི་ཡོད་ན་མེད་ན་ཁོ་ལག་བསྟར་གྱི་དབང་ཚད་ཟེར་ཡ་དེ་དེ་ཡང་རྟག་ཏུ་དེ་འདྲ་ཡོད་ན་མེད་ན་ཁྱེད་རང་གིས་བལྟས་ན་དེ་ག་འདྲ་ཡོང་གི་རེད། ད་ད་ལྟ་ངས་ཕྱི་སྲིད་དང་འབྲེལ་བ་ཡོད་པའི་དཔེར་ན་བོད་དོན་ཐོག་ལ་རྒྱ་ནག་དང་འབྲེལ་བ་སྐོར་རེད་བ། དེ་འདྲའི་སོ་འདྲ་ཡིན་ན་རེད་བ། དེ་དྲི་བ་གཉིས་པ་དེ། དེ་ཚོའི་ཐོག་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཁྱད་པར་ཡོད་རེད་པས་ཟེར་ན། གཞི་རྩ་ཁྱད་པར་ཆེན་པོ་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཨ་མི་རི་ཀའི་ད་ཁོ་རང་ཚོའི་ལོ་རྒྱུས་དང་ལམ་སྲོལ་ཐོག་ནས་ཕྱི་སྲིད་ཀྱི་ཐོག་ལ་ང་ཚོ་ཚང་མ་བསམ་བློ་གཅིག་མ་ཞིག་མེད་ཅེས་བྱས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཕྱི་སྲིད་ཀྱི་ལྟ་བ་དེ་སྲིད་དོན་ཚོགས་པ་འགྱུར་བ་ག་རེ་ཕྱིན་ནའི་ལྟ་བ་གཞི་རྩ་དེ་ཁྱད་པར་འགྱུར་བ་ཆེན་པོ་འགྲོ་གི་མ་རེད། ཁོ་དེ་འདྲ་ཡིན་ཙང་ད་ལྟ་ཉེ་བའི་ཆར་ལ་ད་སྲིད་འཛིན་ཊམ་གྱིས་ད་འདས་པའི་ལས་གཞི་ཁ་ཤས་ལ་འགྱུར་བ་སོར་ཆེན་པོ་བཏང་གི་ཡོད་པའི་བཟོ་ཅིག་རེད་དེ། གཞི་རྩའི་ཨ་མི་རི་ཀའི་སྲིད་ཇུས་རྦད་འགྱུར་བ་ཕྱིན་སྟངས་ལོག་པ་དེ་འདྲ་བྱུང་ཡོད་མ་རེད། ཁོ་འདི་གཅིག་བྱས་ན་ཡོང་གི་མ་རེད་བསམ་གྱི་འདུག་ད་ཕྲན་བུ་ཕྲན་བུ་ད་ལྟ་དཔེར་ན་རྒྱ་ནག་ལ་ཚོང་གི་ཐོག་ལ་རྙོག་དྲ་ཟེར་ནའི་མི་འདུག་ཀྱག་ཀྱག་རབ་མང་པོ་བྱེད་ཀྱི་ཡོད་པའི་བཟོ་ཅིག་ཡོད་རེད། ཨི་རན་ཐོག་ལ་མཁྲེགས་པོ་བྱེད་ཀྱི་ཡོད་པའི་བཟོ་ཅིག་ཡོད་རེད་དེ། ད་ལྟ་ཡང་དེ་ག་པར་འགྲོ་གི་ཡོད་མེད་གསལ་པོ་ཡོད་མ་རེད། བྱང་ཀོ་རི་ཡ་ད་ཕྱི་སྲིད་ཀྱི་གནད་དོན་ཛ་དྲག་པོ་ཅིག་རེད་དེ། དེ་ལས་སྲིད་ཇུས་གསར་པ་ག་ཡོད་མ་རེད། ད་བྱེད་སྟངས་མི་འདྲ་བཟོ་ཅིག་མ་ཤེས་ཁོ་དེའི་ཆ་ནས་འདི་རེད་བསམ་གྱི་འདུག་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་ཚོགས་པ་ག་རེ་ཡིན་མིན། དེ་ནས་སྲིད་འཛིན་གྱི་གནང་ཡག་ག་རེ་ཡོད་རེད་བསམ། ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་ལགས་གསུངས་ནང་བཞིན་རེད། ད་འཛིན་སྐྱོང་གི་གཙོ་བོ་ཡིན་ཙང་ལས་གཞི་མང་པོ་ཉིན་རེ་ཉིན་རེ་ཐག་གཅོད་བྱེད་དགོས་ཡ་ལས་དོན་མང་པོ་སྲིད་འཛིན་ཕྱག་ལ་ཡོད་རེད། ད་ལམ་སྲོལ་ཟེར་ནས་མི་འདུག་དེ་མེད་ན་ཁྲིམས་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་སྟངས་མང་པོ་ཉིན་རེ་ཉིན་རེ་འགྱུར་བ་བཏང་བཞག་ན་གནས་སྐབས་རྙོག་དྲ་བཤད་མཁན་དང་དེ་ཡོད་མ་རེད། ད་ལས་གཞི་གསར་པ་ཨ་ནི་ལས་འགྱུར་བ་ཆེན་པོ་དེ་ཚོ་དངུལ་རྩིས་དང་འབྲེལ་བ་ཡོད་པ་དེ་ཚོ་ད་གྲོས་ཚོགས་ལ་འགྲོ་དགོས་ཡ་ད་འདི་རེད་བ། འདུག་སེ་མ་གཞི་ལས་གཞི་ཆུང་ཆུང་མང་པོ་སྲིད་འཛིན་གྱིས་བྱེད་ཐུབ་རེད། ཨ་ནི་ སྤྱིར་བཏང་ད་ང་ཚོས་མཁྱེན་དགོས་ཡ་ཨ་མི་རི་ཀའི་གཞུང་འདི་ཧ་ཅང་ད་འཛམ་གླིང་ནང་གཞུང་ཆེ་ཤོས་ད་མ་རྩ་ཟེར་ནས་མི་འདུག་ཐོན་སྐྱེད་བཟང་ཤོས་ཡིན་ཙང་ད་ལས་གཞི་བརྒྱ་ཕྲག་སྟོང་ཕྲག་མང་པོ་གྲོས་ཚོགས་སྐད་ཆ་མ་དྲིས་པའི་ཐོག་ལ་གནང་ཐུབ་ཡག་གི་སྲིད་འཛིན་ལ་འདི་དབང་ཆ་ཟེར་ནས་མི་འདུག་ཐོབ་ཐང་དེ་ཡོད་རེད། དེ་རིང་ང་ཚོས་2018་ལོའི་ཨ་རིའི་བར་མའི་འོས་འདེམས་ཀྱི་གྲུབ་འབྲས་དང་གྲོས་ཚོགས་ཀྱི་འགྱུར་བ་སོགས་ལ་བགྲོ་གླེང་བྱེད་ཀྱི་ཡོད། ད་ལྟ་ང་ཚོས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། དེ་ནས་བུ་ཆུང་ལགས། ད་ཨ་རིའི་གྲོས་ཚོགས་ཀྱི་ནང་གི་ཅིག་བོད་པ་ལ་ཧ་ལས་པའི་རྦད་དེ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཅིག་གྲོས་ཚོགས་ཚོགས་གཙོ་ཟུར་པ་ནན་སི་ཕེ་ལོ་སི་རེད། མདང་དགོང་རྦད་དེ་མང་གཙོ་ཚོགས་པའི་འོས་འདེམས་ཀྱི་རྒྱལ་ཁ་གི་གཏམ་བཤད་དེ་ཁོ་རང་གིས་གནང་སོང་། དེ་འདྲ་སོང་ཙང་ནན་སི་ཕེ་ལོ་སི་སླར་ཡང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་འདེམས་ཐོན་འབྱུང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཅིག་གྲོས་ཚོགས་འཐུས་མི་གསར་པ་ཕེབས་མཁན་དེ་འདྲ་མང་པོ་ཅིག་གིས་ནན་སི་ཕེ་ལོ་སི་ཡིན་ན་ད་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། མང་གཙོ་ཚོགས་པ་རྦད་དེ་འགོ་ཁྲིད་གསར་པ་དགོས་ཀྱི་འདུག་ཟེར་སྐད་ཆ་ཤུགས་ཆེན་པོ་ཡོང་གི་འདུག་ནན་སི་ཕེ་ལོ་སི་ག་འདྲ་ཡོང་གི་ཡོད་མེད་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚོད་དཔག་ག་འདྲ་གནང་གི་ཡོད། ད་ངའི་བསམ་པ་ལ་ཕལ་ཆེར་ཚོགས་གཙོ་འོས་འདེམས་ཡོང་གི་རེད་བསམ་གྱི་འདུག་དེ་སྔ་ལོ་གཅིག་རེ་གཉིས་རེ་གོང་ལ་ཅིག་དམངས་གཙོ་ཚོགས་པའི་ནང་ལོགས་ལ་ཁོ་རང་ཚོ་བཀའ་མོལ་གནང་བྱས་ཅིག་དམངས་གཙོ་ཚོགས་པའི་དབུ་ཁྲིད་བརྗེ་པོ་རྒྱག་དགོས་ཀྱི་འདུག་ཟེར་བཀའ་མོལ་གསུངས་པ་ནང་བཞིན་ད་ལྟ་ངས་འདི་འདྲ་གོ་ཡ་མི་འདུག་ཕྱོགས་གཞན་ཅིག་ནས་དགོས་པའི་དབང་གིས་ད་ལྟའི་ཆ་ལ་སྤྱི་མཐུན་ཚོགས་པ་དང་སྲིད་འཛིན་ཀྲམ་ལ་ཁ་གཏད་བཅག་ཡ་དོན་དག་ལས་ཅིག་དམངས་གཙོ་ཚོགས་པ་ནང་ཁུལ་ཡང་བསྐྱར་ཅིག་ཟིང་འཁྲུག་སོགས་རེ་ཅིག་ཐེབས་པའི་ཅིག་བྱུང་བ་ཡིན་ན། འདི་གི་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་རག་གི་ཡོད་པ་དེ་དམངས་གཙོ་ཚོགས་པ་ཁོ་རང་ཚོས་མཁྱེན་ཙང་ཕལ་ཆེར་ལྕམ་པེ་ལོ་སི་ལ་མུ་མཐུད་ཅིག་གནང་གི་རེད་བསམ། འདི་ད་ཧ་གོ་ཡ་ལ་ཟླ་བ་འདིའི་ཟླ་མཇུག་ལ་དམངས་གཙོ་ཚོགས་པ་ཁོ་རང་ཚོ་ཚོགས་འདུ་ཚོགས་གནང་བྱས་འོས་འདེམས་གནང་གི་རེད་ཟེར་དེ་གསུང་གི་འདུག་ད་ང་ཚོ་ལས་ལྷག་གི་ཁྱེད་རང་གི་ཉམས་མྱོང་བ་དེ་ཡིན་ན། གལ་སྲིད་ནན་སི་ཕེ་ལོ་སི་བཟོ་འདྲ་ཅིག་སླར་ཡང་གྲོས་ཚོགས་ཚོགས་གཙོ་འདེམས་ཐོན་མ་བྱུང་པ་ཡིན་ན། ཅིག་ཨ་རིའི་གྲོས་ཚོགས་ཀྱི་ནང་གི་བོད་དོན་རྒྱབ་སྐྱོར་གྱི་ནུས་པ་དེ་སྔ་མ་ནང་བཞིན་ཡོད་རེད་ཡོད་མ་རེད། ཁོ་རང་བསྐྱར་དུ་རྦད་དེ་གྲོས་ཚོགས་ཚོགས་གཙོ་བདམས་པ་ཡིན་ན་བོད་དོན་རྒྱབ་སྐྱོར་གྱི་ཚད་གཞི་དེ་མཐོ་རུ་འགྲོ་ཡ་དེ་འདྲ་གི་ཁྱད་པར་འགྲོ་གི་རེད་འགྲོ་གི་མ་རེད། ལགས་རེད། ཨ་མི་རི་ཀ་ནང་ལོགས་ལ་བོད་པ་ལ་རྒྱབ་སྐྱོར་གྱི་ཟེར་ཡ་དེ་ང་ཚོ་ཚད་གཞི་གཉིས་ཟིན་ནོ། ཚད་གཞི་གཅིག་དེ་སྒྲིག་འཛུགས་ངོས་ནས་རྒྱབ་སྐྱོར་གནང་ཡ་ཞིག་དེ་ད་གཏན་འབེབས་གནང་བྱས་2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་ཅིག་ཡོད། ད་འདི་ཡིན་དུས་འདི་ད་ལྟའི་ཆ་ལ་གྲོས་ཚོགས་ཙམ་མ་ཟད་སྲིད་འཛིན་སུ་ཆགས་མ་ཆགས་དང་སྲིད་འཛིན་ལྟ་བ་ག་རེ་ཡིན་མ་ཡིན་ཟེར་ཁྱད་པར་ཁྱོན་ནས་ཡོད་མ་རེད། ཁོ་རང་ཚོས་ཀྱི་བོད་ཀྱི་གནད་དོན་ཐོག་ལ་དཔེར་ན་འབྲེལ་མོལ་ལ་རྒྱབ་སྐྱོར་ཞུ་ཡ་རེད། བོད་རྒྱ་འབྲེལ་མོལ་དཀའ་རྙོག་སེལ་ཡ། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཅིག་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་གནང་ཡ་རེད། ད་ག་ནང་བཞིན་སྲིད་བྱུས་ཀྱི་ལས་གཞི་དང་ཡང་ཅིག་འཛུགས་སྐྲུན་ཡར་རྒྱས་ཀྱི་རོགས་རམ་ལས་གཞི་ཟེར་བ་དེ་ཚོ་གནང་དགོས་ཡ་འགའ་ཤས་ཅིག་ཁྲིམས་ཐོག་ནས་གཏན་འབེབས་གནང་དགོས་འདི་ཆགས་ཡོད། གཉིས་པ་འདི་ལ་ད་གང་ཟག་སུ་ཡིན་མིན་གྱི་འདིའི་རྐྱེན་པས་ནུས་པ་ཤུགས་ཆེ་ཆུང་ཡོང་ཡ་གི་གནད་འགག་ཆེ་བ་འདི་ཡིན་དུས་ལྕམ་པེ་ལོ་སི་ཡིན་པ་ཡིན་ན་ནུས་པ་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་བརྗོད་མི་དགོས་པ་བཟོ་འདྲ་ཅིག་ཁོང་མེད་པ་ཡིན་པ་ཡིན་ན་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ་དང་བོད་པའི་གནད་དོན་ལ་ཅིག་དོ་སྣང་ཡོད་དུས་ཚོགས་གཙོ་སུ་ཕེབས་པ་ཡིན་ནའི། དཔེར་ན། ད་ལྟའི་གི་གྲོས་ཚོགས་གོང་འོག་མའི་ཚོགས་གཙོ་ལས་ལྷག་མ་བྱུང་ནའི་ཅིག་ཉུང་བ་ཅིག་ཡོང་གི་མ་རེད་བསམ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ང་ཚོ་གྲོས་ཚོགས་ཀྱི་གྲུབ་འབྲས་དེ་རྦད་དེ་གྲོས་བསྡུར་བྱེད་ཡ་དེ་ཞོར་ལ་ཡང་དེ་ཅིག་གནད་འགག་དང་དེ་ནས་ཅིག་དུས་ཚོད་འདི་ཡང་བགྲོ་གླེང་ཅིག་བྱས་ན་འདི་ཚོ་ཤེས་བྱ་གསར་བ་རེད་བསམ་གྱི་འདུག་ཨ་རིའི་གྲོས་ཚོགས་གོང་མ་འཐུས་མི་100་ཐམ་པ་ཡོད་པ་དེ། འཐུས་མི་གཅིག་གི་ལོ་ཚད་དེ་ལོ་6་རེད་འདུག་ཨ་རིའི་གྲོས་ཚོགས་འོག་མ་འཐུས་མི་435་ཡོད་པའི་དེའི་ལོ་ཚད་དེ་ལོ་2་མ་གཏོགས་རེད་མི་འདུག་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལོ་གཉིས་རེའི་མཚམས་ནས་འཐུས་མི་ཚང་མ་རྦད་དེ་འོས་འདེམས་བྱེད་ཀྱི་འདུག་གྲོས་ཚོགས་གོང་མའི་སུམ་ཆའི་གཅིག་མ་གཏོགས་བྱེད་ཀྱི་མི་འདུག་དེ་དུས་ཚོད་ཀྱི་རྦད་དེ་རིང་ལུགས་ཀྱི་ཁྱད་པར་བྱེད་དགོས་ཡ་དང་གཅིག་དེ་ནས་འོས་འདེམས་རྦད་དེ་ཆ་ཚང་བྱེད་དགོས་ཡ་དང་ཆ་ཚང་བྱེད་མི་དགོས་ཡ་འདི་ཐོག་མ་ནས་ཨ་རིའི་རྦད་དེ་ད་ཅིག་རྒྱལ་ཁབ་གསར་འཛུགས་པ་དེ་ཚོ་གི་དགོངས་པ་ག་འདྲ་ར་ཅིག་བཞེས་ནས་ལམ་སྲོལ་འདི་གཏན་འབེབས་བྱས་རེད། རེད། ད་དེ་ཚོ་གང་ག་ལོག་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་ཟེར་མཁན་དེ་ད་རྒྱལ་ཁབ་གཞན་པ་འདི་མང་པོ་ཅིག་དང་མ་འདྲ། རྒྱལ་ཁབ་གཞན་པ་མང་པོ་དེ་ཚོ་ཡིན་ན་ད་ཁོ་རང་བཞིན་ག་ལེ་ག་ལེ་ཆགས་འགྱོག་ཅིག་རེད། ཨ་མི་རི་ཀའི་རྒྱལ་ཁབ་ཟེར་ན་དབྱིན་ཇིའི་འོག་ནས་རང་བཙན་བྱས་པའི་རྗེས་ལ་ཡིན་ན་མི་ཁག་ཅིག་ཕ་གིར་ཅིག་གིས་ཨ་མི་རི་ཀའི་ཨ་ནི་གྲོས་ཚོགས་དང་པོ་དེ་ཨ་ནི་ཨ་མི་རི་ཀའི་ནང་ད་མི་གྲངས་དེ་ཁག་ཅིག་རུག་རུག་བྱས་བྱས་ཡིན་ན་ཁོ་ཚོས་བསམ་བློ་བཏང་བྱས་པས་ཕ་གིར་ད་ག་སོ་རེད་ཅིག་འཆར་གཞི་བཀོད་བྱས་ཡིན་ན་འགྲིག་བཞག་འགྱོག་ཅིག་རེད། བྱས་ཙང་དེ་དུས་ཙམ་པ་ནས་བསམ་བློ་ཆ་ཚང་བཏང་བཞག་པ་རེད། ད་གྲོས་ཚོགས་གོང་མ་ཟེར་མཁན་དེ་ག་རེ་རེད་ཟེར་ན་ཨ་མི་རི་ཀའི་མངའ་སྡེ་རེ་རེ་ནས་ཨ་ནི་གང་ལྟར་མངའ་སྡེ་དེ་ནང་མི་མང་ཉུང་ལ་མ་ལྟོས་པའི་གང་ལྟར་འཐུས་མི་གཉིས་གཉིས་ཡོད་རེད། ད་སྐབས་དེ་ཡིན་ན་བསམ་བློ་བཏང་ཡ་དེ་ཡིན་ན་ག་རེ་ཟེར་ན། ད་དེ་སྐབས་དེ་ཡིན་ན་གྲོས་ཚོགས་ག་ཚོད་རེད། ཨ་མི་རི་ཀའི་མངའ་སྡེ་ཟེར་མཁན་དེ་ཚོ་ཡིན་ན་མངའ་སྡེ་དང་མངའ་སྡེའི་བར་མཚམས་ལ་ཡ་ གཅིག་གི་སོ་སོའི་ཁེ་ཕན་དང་འདི་ཚོ་ཞུ་རོགས་ག་ཅིང་ཁྱད་པར་ཡོད་རེད། ད་དེ་རིང་ཁ་སང་འདི་ཚོ་ཆུང་ཆུང་ཞེ་དྲག་ཕྱིན་བསྡད་ཡོད་རེད། འདི་འདྲས་སོང་ཙང་ཕ་གིའི་གྲོས་ཚོགས་ནང་ལོགས་ལ་ཡ་གལ་སྲིད་མི་མང་ཉུང་གཅིག་པོ་བྱས་བདམས་པ་ཡིན་ན། ཨ་ནི་མངའ་སྡེ་མི་མང་པོ་ཡོད་མཁན་དེ་ཚོས་ཨ་ནི་དབང་ཆ་གང་ག་འཁྱེར་བྱས། མངའ་སྡེ་མི་ཉུང་ཉུང་ཡིན་མཁན་དང་མི་ཨ་ནི་ས་ཆ་ག་ཚོད་རེད་ཁུག་ཁུག་ཡིན་མཁན་དེ་ཚོ་ལ་ཡ་ག་ཚོད་རེད་ད་དེ་ཚོ་ཨ་ནི་དབང་ཆ་མེད་པ་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་གལ་སྲིད་ད་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་རེ་བྱས་འོས་འདེམས་རེ་བྱས་བྱས་བྱས་ཡོད་པ་ཡིན་ན། གཅིག་གི་མིའི་གྲངས་ཀ་སྐོར་བྱས་ཡིན་ན་འཐུས་མི་བྱས་བྱས་མི་ག་རྒྱ་ནག་ལ་པེ་ཅིང་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་བོད་སོགས་དེ་ད་མི་ག་འཐུས་མི་སླེབས་ཡག་ཁོ་རང་མ་རེད། བོད་པའི་མི་འབོར་དེ་ཆུང་དྲགས་རེད་ཆོས་བྱས་རྒྱ་མི་མང་དྲགས་ཆོས་བྱས་ང་ཚོ་བོད་པ་དབང་ཆ་སྤྲད་གི་མ་རེད། བྱས་ཙང་ཀ་གཅིག་གི་གྲོས་ཚོགས་འོག་མ་ཟེར་དེ་ཨ་མི་རི་ཀའི་ནང་བཙུགས་ཡག་ཁོ་རང་དེ་རེད། ག་ཚོད་རེད། ད་བོད་ལ་ཡ་མི་མང་པོ་ཡིན་ནའི་ཉུང་ཉུང་ཡིན་ནའི་ལས་ཨ་ནི་དཔེར་ན་ཆ་བཞག་ན་ཀོང་ཏུང་ཞིང་ཆེན་ཡིན་ན་མི་འབོར་ཆེན་པོ་ཞེ་པོ་ཅིག་ཡིན་ན་ལས་འཐུས་མི་གཉིས་བྱས། བོད་རང་སྐྱོང་ལྗོངས་མི་འབོར་ཆུང་ཆུང་ཞེ་པོ་ཅིག་ལས་མེད་ནའི་ལས་འཐུས་མི་གཉིས་བྱས་བཟོས་བཞག་ཡོད་རེད། ད་གྲོས་ཚོགས་འོག་མ་དེ་ད་གལ་སྲིད་འདི་འདྲ་བྱས་པ་ཡིན་ན་ཡང་ག་ཚོད་རེད། གཅིག་གི་མངའ་སྡེ་གཅིག་པོ་གི་ཁེ་ཕན་བསམ་བཏང་མཁན་བཟོ་འདྲ་བྱེད་མི་ཤེས། ད་མིའི་གྲངས་འབོར་དེ་མཚོན་ཐུབ་མ་རེད་པ། ད་དེ་གྲངས་འབོར་མཚོན་ཡག་ཆེད་དུ་ཡིན་ན་ད་ག་ད་གྲོས་ཚོགས་འོག་མ་ཟེར་བཙུགས་བྱས། གྲོས་ཚོགས་འོག་མ་དེ་ཡིན་ན་ད་མི་འབུམ་གཅིག་གཉིས་ག་ཚད་ཡིན་ནའི་ཨ་མི་རི་ཀའི་ནང་བསྐོ་གི་ཡིན་ནའི་མིའི་གྲངས་ཀ་ལ་གཞིགས་བྱས། ད་དཔེར་ན་ཆ་བཞག་ན་མངའ་སྡེ་ཀ་ལི་ཧྥོར་ནི་ཡ་དང་ཊེག་སི་སི་དང་ནིའུ་ཡོག་དེ་ཚོ་ཡིན་ན་མི་འབོར་ཆེན་པོ་ཞེ་པོ་སོང་ཙང་མངའ་སྡེ་དེ་ཚོའི་ནང་ལོགས་ནས་ཡིན་ན་ད་གྲོས་ཚོགས་འོག་མའི་འཐུས་མི་ཡིན་ན་30་40་སོང་བསྡད་ཡོད་རེད། ཡང་མངའ་སྡེ་དཔེར་ན་ཆ་བཞག་ན་ཅིག་རོ་ཌི་ཨའི་ལན་དང་མེན་དང་ནོར་ཐ་ཌ་ཀོ་ཊ་ཟེར་མཁན་ཚོ་ཞེ་པོ་ཅིག་ཆུང་ཆུང་རེད། དེ་ཚོ་ནས་ཡིན་ན་གྲོས་ཚོགས་འཐུས་མི་གཅིག་གཉིས་ཙམ་ཞིག་ཡོད་མ་རེད། བྱས་ཙང་ཀ་ད་གཞན་པ་གཅིག་ཡིན་ན་ད་གིན་ཁྱེད་རང་གསུང་ཡག་དེ་ཡིན་ན་ག་ཚོད་རེད། གཅིག་གི་འོས་འདེམས་བྱེད་ཡག་གི་དུས་ཚོད་དེ་ཡིན་ན་གྲོས་ཚོགས་གོང་མ་དེ་ཡིན་ན་ཁོང་ཚོས་དང་པོ་ཁོ་རང་ནས་རེ་བ་དེ་ཡིན་ན་ཕྲན་བུ་བརྟན་པོ་དང་མི་རྒན་པ་དང་འདི་འདྲས་ཅིག་ཡོང་ཡག་ཆེད་དུ་བྱས་བྱས་ཡིན་ན་ལོ་དྲུག་དྲུག་ལ་མི་ཤེས་འོས་འདེམས་བྱེད་མི་དགོས་དང་། དེ་ཡིན་ན་རྟག་པར་ཅིག་ལོ་དྲུག་དྲུག་བྱེད་དུས་ཙམ་པ་མི་ཚང་མ་དེབ་དེ་ག་བརྗེད་མི་དགོས་ཡོང་ཡག་ཆེད་དུ་ཡིན་ན་ཨ་ནི་ཁོང་ཚོ་དུམ་བུ་གསུམ་ལ་ཡ་བཀོད་བྱས་ཡིན་ན་ལོ་གཉིས་གཉིས་ནང་ལོགས་ལ་ཡ་ད་དཔེར་ན་ཆ་བཞག་ན་ད་རེས་ཁ་སང་འོས་འདེམས་འདི་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་ཨ་ནི་སུམ་ཆ་གཅིག་གིས་མི་ཤེས་འོས་འདེམས་བྱས་ཡོད་མ་རེད། སུམ་ཆ་གཉིས་དེ་ཡིན་ན་ག་འདྲ་འོས་འདེམས་བྱེད་དགོས་ཀྱི་ཡོད་མ་རེད། བྱས་ཙང་དེ་བྱེད་དུས་ད་ག་དུས་ཡིན་ན་ལས་ཕ་གིའི་ནང་ལོགས་ལ་ཡ་ཧོབ་ད་ག་ལ་གྲོས་ཚོགས་གོང་མ་དེ་ཡིན་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་མ་འགྲོ་ཡ་རེ་བ་བྱས་ཡོད་རེད། ད་དེ་ནས་ཁོང་བསྟན་འཛིན་རྣམ་རྒྱལ་ལགས་ད་ད་ལྟ་དེ་ཨ་རི་ད་གྲོས་ཚོགས་འོག་མ་གི་འདི་ད་འཐུས་མི་མང་ཉུང་དང་དེ་ནས་ཅིག་དུས་ཚོད་ཀྱི་ཁྱད་པར་འདི་ད་ལྟ་དགེ་མཚན་མང་པོ་ཅིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་སོང་། ཡིན་ན་ད་འདི་འདས་པའི་ཉམས་མྱོང་དེ་ད་ཡིན་ན་འདི་འཐུས་མི་མང་ཉུང་ཅིག་གྲོས་ཚོགས་གོང་མ་མང་ཉུང་གཅིག་པ་ཡིན་པ་དང་གཅིག་དེ་ནས་གྲོས་ཚོགས་འོག་མའི་དུས་ཚོད་འདི་རྦད་དེ་ལོ་གཉིས་ལས་མེད་པ་འདི་གི་རྦད་དེ་ལས་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་མི་འདུག་འདི་ལ་རྦད་དེ་འདེམས་སྟངས་དེ་གཅིག་པ་ཡིན་པ་ཡིན་ན་ལོ་ཚད་དེ་ལོ་ལྔ་ལྔ་བྱས་ན་རྦད་དེ་ཡག་པོ་འདུག་ཟེར་དེ་འདྲ་ད་བསམ་འཆར་མང་པོ་ཅིག་ཡོང་གི། འདི་ཚོ་ད་ལྟ་བར་དུ་ཅིག་ཨ་རིའི་སྤྱི་ཚོགས་ནང་ཅིག་བགྲོ་གླེང་འདྲ་མ་སོང་ན་ག་རེ་ག་རེ་བྱུང་ཡོད་རེད། ད་འདིའི་སྐོར་སྤྱིར་བཏང་བགྲོ་གླེང་ཡོང་གི་ཡོད་རེད། མང་པོ་ད་ལོ་གཉིས་གཉིས་ཐོག་ལ་གྲོས་ཚོགས་འོག་མའི་མི་ཚང་མ་བརྗེ་པོ་བརྒྱབ་ཡ་དེ་འགྲོ་སོང་ཆེན་པོ་དང་ཕན་ཐོགས་མི་འདུག་འོས་མི་གཅིག་ཡ་གྲོས་ཚོགས་ནང་སླེབས་ཚར་བ་ད་ག་ད་ལོ་གཉིས་རྗེས་ལ་བསྐྱར་དུ་འོས་འདེམས་ཡོང་ཡག་གི་ལས་ཀ་འགོ་ཚུགས་རྒྱུ་རེད། སྔོན་ལ་སྤྱི་པའི་ལས་ཀ་བྱེད་རྒྱུ་ཕར་བཞག་ད་ཡིན་ནའི་འདི་ཨ་མི་རི་ཀའི་རྩ་ཁྲིམས་དེ་བཟོ་དུས་ལོ་200གོང་བཟོས་རེད་བ། ཁོས་ཁ་ཅིག་གིས་འདི་བཤད་ཀྱི་འདུག་བ། ལོ་200གོང་བཤད་དུས་ད་དེ་དུས་གྲོས་ཚོགས་འོས་མི་ཞིག་བདམས་པ་ཡིན་ན་ཁོ་ས་ཐག་ཁ་ཤས་ས་ཐག་རིང་པོ་ནས་ཡོང་གི་རེད་བ། དེ་དུས་རྟ་ཞོན་ཨ་ནི་ས་ཁུལ་ཁ་ཤས་གྲུ་གཟིངས་ནང་ལ་ཡོང་དགོས་ཀྱི་རེད། ཨ་ནི་བདུན་ཕྲག་ཁ་ཤས་རྗེས་གཞི་ནས་གཞིས་རུ་ཆགས་བྱས་ཨ་ནི་ལོ་གཉིས་ལས་ཀ་དེ་བྱས་ཨ་ནི་དེ་ནས་ཕར་སོ་སོའི་ལུང་པར་ལོག་ཡག་བཟོ་བྱས། འདི་འཆར་གཞི་རུ་ཐོག་མ་དེ་ཡིན་པ་འདྲ། ཨ་ནི་གཞི་རྩ་དུས་ཡུན་འདི་འདྲ་ཉུང་ཉུང་བཟོ་ཡག་དེ་ཐོག་མ་དཔེར་ན་སྲིད་འཛིན་དེ་དུས་ཡུན་ལོ་4ལ་མེད་པ་དེ་ད་ཨ་མི་རི་ཀའི་ཐོག་མ་རྩ་ཁྲིམས་བཟོ་མཁན་ཚོ་བསམ་བློ་བཏང་བྱས་ཡུ་རོབ་ཀྱི་ད་ཉམས་མྱོང་ཚང་མ་བསགས་བྱས་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་མཁན་དེ་རྦད་ལོ་ཚད་མེད་པའི་དབང་ཆ་སྤྲད་ན་སྐྱོན་ཆེན་པོ་འདུག་ཟེར་བྱས་ཉུང་རུ་བཏང་། ཨ་ནི་དེའི་སྒང་ལ་དབང་ཆ་དངོས་གནས་དེ་མི་མང་གི་སྐུ་ཚབ་ལ་སྤྲད་དགོས་འདུག་ཡིན་ན་མི་མང་སྐུ་ཚབ་ལ་དབང་ཆ་ཚད་མེད་སྤྲད་རྒྱུ་མི་འདུག་ལོ་གཉིས་གཉིས་སྤྲད་ན་ཡག་པོ་འདུག་ས་ཐག་རིང་པོ་ནས་ཡོང་དེ་ལོ་གཉིས་ལས་ཀ་བྱས་ལོག་ཡག་བཟོ་ཞིག་ད་ཡིན་ནའི་དེ་ཚོ་ཚང་མ་རིམ་པས་རིམ་པས་འགྱུར་བ་ཕྱིན་ཙང་ལོ་གཉིས་ཀྱི་དེ་ལས་དགེ་སྐྱོན་ཞིག་ཐོན་གྱི་ཡོད་རེད། ཨ་ནི་ད་ཅི་ཚེ་བརྟན་དབང་ཕྱུག་ལགས་གསུངས་པ་རེད། གང་འཚམ་ཞིག་ནས་ཨ་ནི་མངའ་སྡེ་ཚོའི་ཡང་ཁེ་ཕན་ལ་ཅིག་ལྟ་དགོས་ཆགས་པ་རེད། མི་མང་ཉུང་བྱས་ན་དེ་དུས་ནས་ཡང་ནིའུ་ཡོག་དང་ཝི་ཇི་ནི་ཡ་ཟེར་ཡ་དེ་ཚོ་མི་མང་ང་བྱས། ཨ་ནི་མངའ་སྡེ་ཁ་ཤས་ནང་མི་ཉུང་ཉུང་ལ་མེད་དུས་ཡང་མི་གྲངས་ཀ་ཉུང་ངུ་ཡིན་ན་གྱོང་རག་གི་ཡོད་རེད་པ། ཁོ་དེ་འདྲ་ཡིན་ཙང་དེ་ཚོ་ཚང་མའི་བསླབ་བྱ་དེ་གཙོ་བོ་དེ་ད་དམངས་གཙོའི་བརྒྱུད་ལམ་འདི་ནང་ལ་དབང་ཆ་དེ་མི་གཅིག་ལ་མེད་པ། དབང་ཆ་དེ་མར་བགོ་བཤའ་ཐེབས་ཀྱི་ཡོད་པ། ད་ག་ནང་བཞིན་དབང་ཆ་གལ་ཆེ་ཤོས་དེ་མི་མང་ མི་མང་འཐུས་མི་ལ་ཡོད་པ་གང་ཞིག་ལ་ཡང་མི་མང་འཐུས་མི་ལས་ཚད་མེད་པ་སོགས་འདྲ་མ་ཡིན་པ། ལྷག་པར་དུ་འདི་དམངས་གཙོའི་ལམ་སྲོལ་དེ་གྲངས་ཀ་མང་ང་གཅིག་པོ་ལ་ཁེ་བཟང་སྤྲད་ཡ་མེད་པ། ག་དུས་ཡིན་ནའི་གྲངས་ཀ་མང་ང་ཡོད་པ་ལ་འགན་ཅིག་ཡོད་པ་ཡིན་ནའི་གྲངས་ཉུང་འདི་ད་ག་ནང་བཞིན་ནུས་པ་བཏོན་ཐུབ་ཡག་གི་ཆ་རྐྱེན་དང་གོ་སྐབས་ཅིག་སྤྲད་ཀྱི་འདུག་ཁོས་གྲོས་ཚོགས་གོང་མ་འདི་ནང་ལ་ཁོ་ག་མངའ་སྡེ་ཆུང་ཆུང་ཅིག་ལ་ཡིན་ནའི་འཐུས་མི་གཉིས་ཡོད་རེད། མངའ་སྡེ་ཆེན་པོ་དེ་ཚོ་ལ་འཐུས་མི་གཉིས་ལྷག་ཡོད་མ་རེད། གྲོས་ཚོགས་འདི་ནང་ལ་ཐོབ་ཐང་འདྲ་མཉམ་མ་གཞི་ཁྱད་པར་ཁྱོན་ནས་ཡོད་མ་རེད། ཁོ་འདི་དེ་ཚོ་ད་ཨ་མི་རི་ཀའི་དམངས་གཙོའི་བསླབ་བྱ་གལ་ཆེན་པོ་དེ་ང་ཚོས་ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་ད་དུང་འདི་དང་འབྲེལ་བ་གཅིག་འདི་ཞེས་ཆགས་ཏེ་གྲོས་ཚོགས་འོག་མ་ལ་དཔེར་ན་ད་ལྟ་ཚོགས་མི་435་ཡོད་རེད་བ། ད་ལྟའི་ཆར་འདི་གཏན་འབེབས་གནང་ཡ་འདི་ལོ་ཕལ་ཆེར་ད་བརྒྱ་འགའ་ཤས་ཤིག་སྔོན་ཅིག་ཡིན་པའི་སྐབས་དེའི་སྐབས་ཀྱི་མི་འབོར་གྱི་གྲངས་ཚད་བཟོ་འདྲ་བྱེད་དུས་འབུམ་གཅིག་གཉིས་ཅིག་གི་གནས་སྟངས་བཟོ་འདྲ་ཆགས་ཏེ་ད་ལྟའི་ཆ་ལ་བགོ་བཤའ་ཅིག་བརྒྱབ་དུས་གྲོས་ཚོགས་འཐུས་མི་རེ་རེ་གི་ཕལ་ཆེར་མི་མང་འབུམ་བདུན་བརྒྱད་དགུ་འདི་འདྲས་ངོ་ཚབ་གནང་དགོས་ཀྱི་ཡོད་ཟེར་དུས་བཀའ་མོལ་ཅིག་ག་རེ་ཡོང་གི་འདུག་ཟེར་ན། ད་གྲོས་ཚོགས་འོག་མ་འདི་མང་ཚོགས་ཀྱི་སྐུ་ཚབ་ངོ་མ་ཆགས་ཡ་ལ་གྲོས་ཚོགས་འོག་མའི་གྲངས་འབོར་འདི་མང་རུ་བཏང་བྱས་ཕལ་ཆེར་གྲངས་འབོར་900་ཡན་བཟོས་པ་ཡིན་ན་གཞི་ནས་ཅིག་མང་ཚོགས་ཀྱི་སྐུ་ཚབ་ངོ་མ་ཆགས་ཐུབ་ཡ་གི་འདི་འདུག་ཟེར་ཡ་ཅིག་བཀའ་མོལ་ཅིག་ཡོང་བསྡད་པ་ཆགས་བསྡད་རེད། ད་དེ་ནས་གྲོས་ཚོགས་འོག་མའི་གི་ད་ལོ་གི་དེ་བོད་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཅིག་མ་འདྲ་བ་ཅིག་ཨབ་ཏཱ་ཀརྨ། ཁོ་རང་རྦད་དེ་མང་གཙོ་ཚོགས་པའི་འོས་མིའི་ནང་ནས་ཁོ་ཟླ་གོང་གི་འོས་འདེམས་ནང་འགྲན་ཞུགས་བྱས་པ་རེད། ཡིན་ན་ཐོབ་ཐབས་མི་འདུག་དེ་ཅིག་བརྒྱ་ཆ་ར་མ་སོང་ན་ཅིག་བུ་ཆུང་ལ་རོབ་ཙམ་ཅིག་དེ་ན་ག་ཚོད་ཐོབ་འདུག་ཨ་ནི་ཅིག་ཨབ་ཏཱ་ཀརྨ་འོས་འདེམས་ནང་ཞུགས་པ་འདི་བོད་པ་གཞན་པ་ཚོ་ཅིག་ལམ་ཁ་ར་མ་སོང་ན་ག་རེ་བསྟན་པ་རེད། ཅིག་སེམས་ཤུགས་ར་མ་སོང་ན་ག་ཚོད་སྤར་ཐུབ་ཡོད་རེད་བསམ་གི། ལགས། ད་ལྟ་འདི་གནད་འགག་ཆེན་པོ་ཅིག་ཆགས་ཏེ་འདི། ཕྱོགས་གཅིག་ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོ་གི་སོ་སོའི་གི་ཨ་མི་རི་ཀའི་གི་ཆབ་སྲིད་ནང་ལོགས་ལ་ཅིག་མཉམ་ཞུགས་གནང་བྱས་འདིའི་ལས་འགུལ་ལ་ཅིག་མཉམ་ཞུགས་བྱེད་ཡ་དེ་སོ་སོའི་ལས་འགན་ཚོར་བ་ཅིག་ཆགས་ཏེ། དེ་ནས་བོད་ཀྱི་གནད་དོན་ཐོག་ལ་ཐུགས་ཕན་གསོ་ཡ་ལ་ཅིག་ཨ་མི་རི་ཀའི་ཆབ་སྲིད་འགྲོ་ལུགས་ཐོག་ནས་འདི་འདྲ་ལྟ་བུ་འཛུལ་གནང་ཐུབ་པ་ཡིན་ན་ཤུགས་མ་གཏོགས་ཀྱི་བོད་པའི་གནད་དོན་ཐོག་ལ་ཅིག་སོ་སོའི་ནུས་པ་ཐོས་པ་སྤེལ་ཐུབ་ཡག་འདི་ཆགས། དེ་ཡིན་དུས་ཨབ་ཏཱ་ཀརྨ་ལགས་ཁོ་རང་ཆ་བཞག་པ་ཡིན་ནའི། གྲོས་ཚོགས་ཀྱི་ནང་ལོགས་ལ་ཐེངས་དང་པོ་ད་ཨ་རིའི་དབུས་ཀྱི་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་གནང་ཡག་གི་བྱུང་བ་རེད། འདི་ནང་ལས་ནི་བརྒྱ་ཆ་ད་ངས་རྩད་གཅོད་བྱས་པ་ཁག་40་ཞེ་གྲངས་ཅིག་ནས་འདི་འོས་འདེམས་རག་ཐུབ་ཤག་ཐོབ་མེད་པ་ཡིན་ན་འདི་ཞེ་དྲག་ཡག་པོ་ཆགས་ཏེ། ད་ག་ནང་བཞིན་ད་ང་ཚོས་དཔེ་ལེན་ཡག་ག་རེ་ཡོད་ཟེར་ན། དཔེར་ན་ད་ལྟའི་ད་ལོའི་འོས་བསྡུ་འདི་ནང་ལ་ཡང་ཅིག་པེ་ལི་སི་ཐི་ནི་ཡན་གྱི་དེ་མི་རིགས་ཡིན་པའི་ཅིག་བུད་མེད་ཅིག་ལ་མི་ཤི་གན་ནས་ཅིག་ཐོབ་གནང་འདུག་བ། ད་ག་ནང་བཞིན་སོ་མ་ལི་གི་སྐྱབས་བཅོལ་བྱས་བྱས་རྗེས་ལ་མི་ནི་སོ་ཊ་ལ་གཞིས་ཆགས་བྱས་ཁོ་རང་བུད་མེད་བྱས་ཡང་འོས་འདེམས་རག་འདུག་ད་འདི་འདྲ་སོགས་ལ་ང་ཚོས་ལེགས་ཆ་ལེན་བྱས། ཕྱོགས་གཅིག་ནས་ང་ཚོ་དེ་ཨ་མི་རི་ཀའི་བོད་མི་ཚོས་ཀྱི་སོ་སོའི་ཨ་མི་རི་ཀའི་གི་ནུས་པ་དེ་བེད་སྤྱོད་བྱས་བྱས་བོད་དོན་དག་ལ་རུ་གནོན་ཤུགས་བཏོན་གནང་གི་ཡིན་པ་ཡིན་ན། ཐབས་ལམ་འདི་འདྲ་སོགས་རེད། དཔེར་ན་དབུས་ནང་ནས་འགོ་མ་བཙུགས་ནས་ཅིག་མངའ་སྡེ་རེད། མངའ་སྡེའི་འོག་ནས་ཅིག་སློབ་གྲྭའི་གི་ནང་ལ་ལྷན་ཚོགས་འདི་འདྲ་ནས་མཉམ་ཞུགས་གནང་བྱས་ཡ་ལས་འགུལ་གནང་དགོས་ཡ་དེ་ང་ཚོ་གནད་འགག་ཆགས་ཤག་སོང་། ད་བོད་པའི་གཏམ་དཔེ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། གལ་སྲིད་སོ་སོས་འཇོན་པ་ཡིན་ན་ད་ཨ་རིའི་གོ་སྐབས་དེ་འདུག་ག་ད་བ་མ་ཟད་འཇོན་པ་འདི་ཡས་ཅིག་འཇོན་ཐང་དེ་སྟོན་ས་དེ་དཔེར་ན་ཕྱོགས་གཅིག་ནས་འཇོན་ཐང་དེ་སྟོན་ཡ་དེ་བོད་པའི་དཀྱིལ་འཁོར་གཅིག་པོ་ནང་སྟོན་ཡ་རྣམ་པ་གཅིག་རེད། དེ་ལ་ལྷག་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཕར་སྟོན་གནང་ཐུབ་པ་ཡིན་ན་གནད་འགག་ཆེ་ཡོད་པ་དེ་དགོངས་པ་བཞེས་ཐུབ་ཡ་ཅིག་གནད་འགག་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ད་ལོ་གི་འོས་འདེམས་དེ་གའི་གནད་འགག་ཆེ་ཤོས་ཅིག་འོས་འདེམས་མ་རྦད་དེ་འགྱུར་བ་གཏོང་ཐུབ་མཁན་གྱི་ནུས་པ་ཆེ་ཤོས་དེ་བུད་མེད་ཀྱིས་བཏོན་ཡོད་རེད་ཟེར། དེ་འདྲ་རྦད་དེ་ད་ཡོངས་གྲགས་རེད། ཅེས་ཉམས་ཞིབ་པ་དང་ཚང་མས་རྦད་དེ་རྩོམ་ཡིག་ར་དེ་འདྲ་ཁ་གཅིག་གྲགས་རེད། བུད་མེད་ཀྱི་ད་ཁ་སང་གི་འོས་འདེམས་དེ་མཉམ་ཞུགས་འདི་འདྲ་བྱེད་དགོས་ཡ། འདི་འདྲ་འགན་འཁྱེར་དགོས་ཡ། ཅིག་ད་ལོ་གི་འོས་འདེམས་དེ་འདི་འདྲ་གནད་འགག་འཛིན་དགོས་ཡ་དེ་ཐུག་ས་དེ་ག་པར་ཐུག་ཡོད་རེད། རེད། ད་ཅིག་མདང་དགོང་གི་འོས་འདེམས་འདི་འབྲས་བུ་བལྟས་པ་ཡིན་ན་གསར་འགྱུར་ཆེ་ཤོས་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ན་གྲོས་ཚོགས་འོག་མ་དེ་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ་ལ་ཐོབ་རེད། དེ་མ་ཡིན་པས་ཡིན་ན་ད་གསར་འགྱུར་གལ་ཆེ་ཤོས་གཉིས་པ་དེ་ག་རེ་འདུག་ཟེར་ན། ད་ད་ལོའི་འོས་འདེམས་འདིའི་ནང་ལོགས་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་ད་དབུས་ཀྱི་ག་ཚོད་རེད་ཅིག་གི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་དང་ད་ག་ནང་བཞིན་མངའ་སྡེ་དང་འདི་གའི་གྲོས་ཚོགས་ཀྱི་ད་ག་ད་འོས་འདེམས་འདི་གའི་ཚང་མ་བསྡོམས་པ་ཡིན་ན་ཅིག་གི་མངའ་སྡེའི་སྤྱི་ཁྱབ་དང་དེ་ཚོ་བསྡོམས་པ་ཡིན་ན། ཨ་ནི་འོས་འདེམས་ཁོ་རའི་ནང་ཞུགས་མཁན་གྱི་འོས་མིའི་གྲས་སུ་ཡིན་ན་ཅིག་བུད་མེད་200་ཙམ་ཞིག་གི་འོས་མི་ནང་ཞུགས་ཤག་ད་དེ་དེའི་སྔོན་ལ་ཡིན་ན་བྱུང་མྱོང་མེད་པ་ཅིག་རེད། ད་ག་ནང་བཞིན་གྱི་མདང་དགོང་ཡིན་ན་ཕ་གིར་ཡ་ཅིག་གི་དམངས་གཙོ་སྲིད་དོན་ཚོགས་པའི་ནང་ལ་འཐབ་པའི་ནང་ལ་ཡ་ཡིན་ན་ཐེངས་དང་པོ་འཐབ་མཁན་གྱི་བུད་མེད་མང་པོ་ཞེ་པོ་བྱས་བྱས་ད་ཅིག་ལོ་གསར་པ་འཁོར་བྱས་ཡིན་ན་གྲོས་ཚོགས་གསར་པ་ཚུགས་པའི་སྐབས་དེ་ཡིན་ན་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ཨ་ནི་འཐུས་མིའི་གྲས་ལ་ཡིན་ན་ཨ་ནི་བུད་མེད་ཉུང་མཐའ་ལ་100་ཆགས་ས་རེད། ད་ཕལ་ཆེར་100་ལྷག་ཆགས་ས་རེད། དེ་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་ཅིག་རེད། དེ་མ་ཟད་ཡིན་ན་ ད་ཁོ་འོས་འདེམས་བྱས་པའི་སྐབས་དེ་ཡིན་ན་ད་འོས་འདེམས་ཀྱི་ལས་ཀ་དེ་ཚོ་བྱས་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་ཚོ་ལས་ཀ་འཛིན་སྐྱོང་བྱེད་མཁན་དང་བདག་གཉེར་བྱེད་མཁན་དང་གཙོ་བོ་ཕར་ཚུར་ཡིན་ན་ཅིག་སྲིད་ཇུས་སྟོན་མཁན་དེ་ཚོ་ཡིན་ན་མང་པོ་ཞེ་པོ་ཅིག་བུད་མེད་དང་། ད་ག་ནང་བཞིན་ཡིན་ན་མདང་དགོང་གི་ཡིན་ན་འོས་བསྡུ་བྱེད་མཁན་གྱི་འོས་ཤོག་ནང་ཞུགས་བྱས་ཡིན་ན་འོས་འདེམས་འཕང་མཁན་གྱི་མིའི་གྲངས་འབོར་བལྟས་པ་ཡིན་ན་བུད་མེད་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ཚོ་ཡོང་ཡག་གི་རྒྱུ་མཚན་ཡིན་ན་ད་ག་ཚོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། གཅིག་ཡིན་ན་ད་ཅིག་ལོ་མང་པོའི་རིང་ལ་ཡིན་ན་བུད་མེད་ཀྱི་ཡིན་ན་ཨ་མི་རི་ཀའི་སྲིད་ཇུས་ནང་ཞུགས་ཡག་དེ་ག་དུས་ཡིན་ན་མང་རུ་མང་འགྲོ་གི་རེད། ད་ཡིན་ན་ད་ལོ་ཡིན་ན་གློ་བུར་དུ་མང་དུ་འགྲོ་ཡག་དེ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་ཕེབས་པའི་རྗེས་ལ་ཡིན་ན་གཅིག་བུད་མེད་ཀྱི་གནད་དོན་དེ་ཡིན་ན་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྲིད་འཛིན་ཌོ་ནལ་ཁྲམ་སྐྱོན་བརྗོད་བྱེད་མཁན་དེ་ཡིན་ནང་ལོགས་ལ་བུད་མེད་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལོགས་ད་ག་ལེ་ག་ལེ་ཨ་མི་རི་ཀ་གཅིག་པོ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་འགྲོ་ཡ་ག་རེ་ཟེར་ན་བུད་མེད་ལ་ཡང་སྔས་མ་ནས་ད་ག་འདྲ་ཕྲུ་གུ་བུ་ཐུབ་ཚོད་བྱེད་ཡ་དེ་ཚོ་ཡིན་ན་ད་ལྟ་བར་དུ་ཡིན་ན་ད་སྤྱིར་བཏང་ཅིག་གི་རྩེད་མོའི་བཟོ་འདྲ་ད་འདིར་བརྩི་བཞག་ཡ་དེ་ཡིན་ན་མ་བརྩི་བྱས་བྱས་ཡིན་ན་དངོས་གནས་རང་གི་ད་ནོར་འཁྲུལ་ཅིག་ཡིན་པ་དང་ཀུན་སྤྱོད་ཡིན་ན་ཡག་པོ་མེད་པ་ཅིག་བརྩི་བྱས་ཡིན་ན་བུད་མེད་གང་ལོག་ལངས་བྱས་སྐད་ཆ་བཤད་ཡ་དེ་ཚོ་ཡིན་ན་ད་དེ་ཚོ་མང་པོ་ཅིག་བསྡོམས་བྱས་ཡིན་ན། ད་ད་རིང་གི་ཡིན་ན་ཨ་མི་རི་ཀའི་ད་ག་ད་ལོ་རྒྱུས་ཐོག་ལ་ཡིན་ན་བུད་མེད་ཀྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་མང་ཤོས་དེ་ཡིན་ན་ད་བུད་མེད་ཆགས་འདུག་ད་དེ་གའི་ཡང་དམངས་གཙོ་སྲིད་དོན་ཚོགས་པའི་འོས་མི་གཅིག་པོ་མ་རེད། སྤྱི་མཐུན་སྲིད་དོན་ཚོགས་པའི་འོས་མི་མང་པོ་ཞེ་དྲག་འདུག་དེ་ནས་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ད་ནམ་རྒྱུན་འོས་འདེམས་བྱས་པ་ཡིན་ན་དཔལ་འབྱོར་ཡིན་ན་དཔལ་འབྱོར། འཕྲོད་བསྟེན་ལྟ་སྐྱོང་ན་འཕྲོད་བསྟེན་ལྟ་སྐྱོང་། མེ་མདའ་བཀག་སྡོམ་ཡིན་ན་འདི་འདྲ་རྩ་དོན་ཆེན་པོ་གཅིག་གི་ཐོག་ནས་རྦད་དེ་འོས་འདེམས་འདི་ཐག་བཅད་ཀྱི་རེད། མདང་དགོང་འོས་འདེམས་ལ་ཅིག་བལྟས་པ་ན། ཅིག་ཁ་འཐོར་བ་སོ་ར་མི་སོ་སོ་གི་རྦད་དེ་ངའི་རྩ་དོན་འདིའི་ཆེད་དུ་རྦད་དེ་འོས་ཤོག་འཕངས་པ་ཡིན། ངའི་རྩ་དོན་འདིའི་ཆེད་དུ་རྦད་དེ་ང་འོས་འདེམས་ལ་མཉམ་ཞུགས་བྱས་པ་ཡིན། དེ་འདྲ་མེད་པ་སོ་ར་ངས་ནི་དེ་འདྲ་ར་ཅིག་མཐོང་སོང་། ཁྱེད་རང་ག་འདྲ་ར་ཅིག་མཐོང་སོང་དེ། ལགས་རེད། ད་འདི་ད་རེས་གནད་དོན་གལ་ཆེན་པོ་གཅིག་སྲིད་འཛིན་ཁྲམ་གྱི་སྒེར་དང་སྤྱི་པའི་ལས་དོན་སྒྲུབ་ཕྱོགས་སྐོར་གྱི་གནད་དོན་དེ་མི་ཚང་མའི་རྒྱབ་ལྗོངས་ཀྱི་བསམ་བློའི་ནང་དེ་ཡོད་པ་འདྲ། ད་ཡིན་ནའི་ཆབ་སྲིད་ཀྱི་ལས་འགུལ་སྤེལ་དུས། དམངས་གཙོ་ཚོགས་པས་གཙོ་བོ་ག་རེ་སྤེལ་བ་རེད་ཟེར་ན། ད་དམངས་གཙོ་ཚོགས་པ་དེ་བསྐྱར་དུ་གྲོས་ཚོགས་ནང་སླེབས་ན་ཨ་མི་རི་ཀའི་མི་མང་གི་འཕྲོད་བསྟེན་གྱི་གནད་དོན་ཐོག་ལ་དཔེ་ཁུངས་དག་པོ། ཚང་མ་སྨན་བཅོས་ཐོབ་ཐང་ཡོད་པ་དེ་མུ་མཐུད་གནས་ཀྱི་རེད་ཟེར་ཤུགས་ཆེན་པོ་ཅིག་ཁོ་རང་དམངས་གཙོ་ཚོགས་པ་འདི་རྒྱབ་འདུག་ཨ། སྤྱི་མཐུན་ཚོགས་པས་དངོས་གནས་བྱས་ན་ད་ལྟ་དཔལ་འབྱོར་གྱི་གནས་སྟངས་ཤིག་ད་ཡར་འགྲོ་གི་ཡོད་ཟེར་ཅིག་ལབ་དགོས་ཀྱི་ཡོད་རེད་དེ། དེ་ཤུགས་ཆེན་པོ་ལབ་མ་ཐུབ་བྱས་མང་ཆེ་སྲིད་འཛིན་ཁྲམ་གྱིས་ད་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་མང་པོ་ཡོང་གི་འདུག་ཁྲིམས་མེད་ལུགས་མེད་བྱས་བྱས་མི་མང་པོ་ལུང་པའི་ནང་འཛུལ་ཡོང་གི་འདུག་ཟེར་བྱས་བྱས་ད་ཞེད་སྣང་ལངས་ཡག་བཟོ་ཅིག་གི་ཁོ་རང་གི་ད་སྲིད་ཇུས་ཟེར་ནས་མི་འདུག་དེ་འདྲས་ཅིག་བྱས་བྱས་མང་པོ་ཅིག་འདིའི་སྒང་སླེབས་སོང་ཨ། ཁོས་ད་ལྟ་གསུངས་པ་ནང་བཞིན་རེད། ད་གནད་དོན་འདིའི་ཐོག་ལ་མི་ཚང་མས་ཡོད་རེད་ཟེར་ཡ་མེད་པ་ཅིག་ལ་རྒྱབ་ལྗོངས་ཀྱི་འདིའི་སྒང་ལ་ད་སྲིད་འཛིན་ཁྲམ་རེད། དེ་འདྲས་བྱེད་དུས་ད་འོས་འགྲོ་སྟངས་དེ་ང་ཚོ་གཟིགས་པ་ཡིན་ན་གྲོས་ཚོགས་འོག་མ་དེ་དམངས་གཙོ་ཚོགས་པ་ལ་ཤུགས་ཆེན་པོ་ཐོབ་ཡོད་ཙང་ག་ལ་གང་འཚམ་སྲིད་འཛིན་ཁྲམ་གྱི་སྲིད་ཇུས་ལ་ད་འགལ་ཟླ་ཕྱིན་པ་ཅིག་གསལ་པོ་རེད། དེའི་ཐོག་ངས་ཅིག་ཞུ་ཡོད་མེད་ན། གནད་འགག་ཅིག་འདི་ཆགས་མེད་འགྲོ། ད་ཨ་མི་རི་ཀའི་དམངས་གཙོའི་གི་ཆབ་སྲིད་ཀྱི་ད་འོས་འདེམས་འགྲོ་ལུགས་ཐོག་ལ་རྒྱབ་ལྗོངས་གྲ་སྒྲིག་བྱེད་ཡག་གི་ཚན་རིག་གི་རྒྱུ་ཆ་བེད་སྤྱོད་ག་འདྲ་བྱེད་ཀྱི་ཡོད་མེད། དཔེར་ན་ད་ལྟ་བཀའ་གནང་བ་ནང་བཞིན་སྲིད་འཛིན་ཁྲམ་ངོས་ཕྱོགས་ནས་ཆེད་མངགས་ཕྱི་མི་བཀག་སྡོམ་བྱས་གནད་དོན་དེ་བསླང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དཔལ་འབྱོར་སྐོར་བསླང་འདོད་མེད་པ་གང་རེད་མི་འདུག་བསམ་གྱི་འདུག་ངས་བསམ། དཔལ་འབྱོར་གནས་སྟངས་དེ་ཡག་པོ་ཡོད་པ་དེ་མི་མང་པོ་ཞེ་པོ་ཅིག་ཧ་གོ། ད་ང་ཚོ་ཚང་མས་ཧ་གོ་གི་རེད་བ། ཡིན་པ་ཡིན་ནའི་ཐབས་ཇུས་ཐོག་ནས་གྲོས་ཚོགས་གོང་མ་དེ་ཚུར་རག་ཐུབ་ཡ་དོན་དག་ལ། མི་ལ་དངངས་སྐྲག་བཟོས་བྱས་སོ་སོའི་རྒྱབ་སྐྱོར་བྱེད་མཁན་དེ་གང་མང་མང་ཡོང་ཐུབ་ཡ་དེ་ཡོད་པས་ན། གྲོས་ཚོགས་གོང་མ་དེ་མངའ་སྡེ་ཚང་མ་ནས་ཡོང་དུས་མི་མང་ང་ཡོང་ཐུབ་ཡ་གི་གནད་འགག་དེ་བཟོས་བྱས་ཐབས་ཇུས་ཐོག་ནས་རང་དེ་རེད། ད་ག་ནང་བཞིན་ཡང་དམངས་གཙོ་ཚོགས་པ་ཆ་བཞག་པ་ཡིན་ནའི་དཔེར་ན། ཡིན་ཡང་འཕྲོད་བསྟེན་འགན་སྲུང་སྐོར་ལ་རེད་དེ། འདི་ལས་ཁོང་ཚོས་ཤུགས་ཆེ་ག་རེ་གསུངས་གནང་སོང་ཟེར་ན། སྲིད་འཛིན་དང་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡག་དེ་ཡག་པོ་རེད། འདི་འགན་དེ་དམངས་གཙོ་ཚོགས་པ་འཁྱེར་དགོས་ཀྱི་རེད་ཟེར་ཡག་དེ་ཁོང་ཚོས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླངས། གང་ལྟར་སྲིད་འཛིན་གྱི་གནས་ཚུལ་འདི་བཟོས་ཐུབ་ཡག་ཐབས་ཤེས་འདི་བྱས་སོང་། ལགས་སོ། ད་ཨ་རིའི་2018ལོ་གི་ཨ་རི་གི་བར་མའི་འོས་འདེམས་ཀྱི་གྲུབ་འབྲས་དེ་ཐོན་པ་རེད། ཡིན་ན་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་ད་ལྟ་རྦད་དེ་འདྲ་མཉམ་བཟོ་འདྲ་ཅིག་ཆགས་བྱས་འབྲེལ་བའི་གྲུབ་འབྲས་ཁག་ཅིག་ད་ལྟ་ཕྱིར་བསྒྲགས་བྱེད་མ་ཐུབ་པ། ད་ག་ནང་བཞིན་གྱི་ཅིག་མངའ་སྡེ་སྤྱི་ཁྱབ་ཀྱི་རྦད་དེ་འོས་འདེམས་གྲུབ་འབྲས་ཡིན་ན་ར་ཁག་ཅིག་ད་ལྟ་ཁྱབ་བསྒྲགས་བྱེད་མ་ཐུབ་པ་དེ་འདྲ་བྱུང་ཡོད་རེད། གྲོས་ཚོགས་འོག་མ་ཡིན་ན་དེ་འདྲ་ཁ་ཤས་བྱུང་བ་ཡིན་ན། ད་གྲོས་ཚོགས་གོང་འོག་གི་གྲུབ་འབྲས་དེ་ནི་གསལ་བསྒྲགས་བྱས་ཚར་ར་རེད། བརྒྱ་ཆ་མང་ཆེ་བས་ད་ལྟ་འོས་འདེམས་ཀྱི་གྲུབ་འབྲས་དེ་ལ་ཁྱད་པར་ཆེན་པོ་འགྲོ་མི་ཐུབ་པ་དེ་རྦད་དེ་ཐག་ཆོད་པ་རེད། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རེད། རྣམ་པ་ཚོ་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། གཟའ་པ་སངས་ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་ཐེངས་གསུམ་པ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀ་ཆོས་འབྲེལ་དུ་ཕེབས་པའི་ཟི་ལིང་སྟོང་འཁོར་རིན་པོ་ཆེ་དམིགས་བསལ་བཅར་འདྲི་ཞུ་རྒྱུ་ཡིན་པ་བཅས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།